ལ་ཡེ་སེ་བུ་སེ་ལ་བུ་མོ་ཆེ་ན་ལ་ཕེ། ཨ་ཅག་དབྱངས་ཅན་ལ་ཡིན་ད། ཨ་མ་མ་དེ་འགྲོ་རེད། ཨ་མ་རྒྱབ་ཤོག་དེ་དིང་དེ་དིང་དེ་དིང་། ཨ་ལ་ཕེབས་གི་དུ་སོ། ཨེ་དང་སང་གི་ཀོ་མེ་ཆུ་ལ་ཉམས་སང་ཐེ། ཨེ་ཡོ་ར་ཡེ་ལེ་མེ་ཆུ་ལ་ཉམས་སང་ཐེ། མགོན་པོ་རྡོ་རྗེ་འཇིག་རྟེན་པ་ཡི་ཐམས་ཅད་མཁྱེན་པའི་སྟོན་པ། ཡོན་ཏན་རྒྱ་མཚོ་ཆེ། བདེ་ཆེན་ཞིང་ལ་ཕྱག་འཚལ་ལོ། ཐར་པའི་དོན་འདྲ་བ་འབྱུང་། སྐྱེ་བའི་ཉེས་ཚོགས་ལས་གྲོལ་ཞིང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་མཆོག་དེ་ཅི་འདྲའི་རྣལ་འབྱོར། བདག་ཀྱང་འཁྲི་བའི་ལྷ་གྲུབ་པས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བ། རིན་ཆེན་གསུམ་གྱི་བདེན་མཐུ་དང་། ལས་འབྲས་བསམ་གྱིས་མི་ཁྱབ་ཞིང་། ཆོས་ཉིད་ཟབ་མོའི་མཐུ་སྟོབས་ཀྱིས། ཞི་ཀུན་འབད་འགྲུབ་གྱུར་ཅིག་མེད་པའི་བསྟན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྣང་དག་མེད་པའི་གནས་ཀུན་འགྲུབ་པར་ཤོག་རྩ་གསུམ་ཀུན་འདུས་སློབ་དཔོན་པདྨ་འབྱུང་མཁྱེན་པ་དེ། དེ་ལྟར་གསོལ་བ་བཏབ་པའི་བྱིན་རླབས་ཀྱིས། བདག་སོགས་ཚེ་རིང་ནད་མེད་ཆོས་ཀྱི་འབྱོར། ཡོངས་འཛིན་བཤེས་གཉེན་མཆོག་གིས་རྗེས་བཟུང་ནས། མྱུར་དུ་བྱང་། We are gathered here for the special event of 83rd birthday of His Holiness the Dalai Lama. And from all the board members in the Tibetan community, I would like to welcome our chief guest, Canada State Senator Carolyn Lane. And we have also Columbia Heights Mayor Donna Schmitt, also council member from Richfield, Maria Gonzalez. Thank you all for coming here and welcome, and I hope you will have an enjoyable day. And also we have some other guests here who, they all have been supporters, but we also have Miriam and Michael here. joining us, and I'm sure there are other people too. We have, so please welcome all of them, and let's have a wonderful celebration today in recognition and also having such a great leader, and we are fortunate to have at this time in our life, especially. Thanks for coming here, joining us. Just to say a few things that kind of the program, we have moved things a little bit. We're going to have the national anthem, and then we will have an introductory speech by President of Tibetan American Foundation of Minnesota, and he will read our cabinet statement for His Holiness the Dalai Lama's birthday. And then we will request Senator Carolyn Lane to address the community, and also we have Richfield Council Member Maria Gonzalez, who have also a few words for our community to address to thank you. And then I'll read a letter from Senator Betty McCollum. She's not able to be here, but she has sent us a letter that has been actually mailed to His Holiness in Dharamsala. And then we also have from our community, Geshe La addressing our community. And we will have then a few dance performance and then followed by a cake cutting ceremony. And then we will have offering of the scarf to His Holiness by the public, and we will do the lhagye after that so that people don't have to get up and sit down. So I would like to request, what's the Khen Sonam La to start the Tibetan national anthem. ང་ཚོ་དང་པོ་དེ་ལ་བོད་ཀྱི་རྒྱལ་གླུ་ཕུལ་ཡ་ཡིན། མི་མང་ཚོ་ཚང་མ་ཡར་སྐུ་བཞེངས་གནང་རོགས་གནང་། ཚང་མ་སྐུ་བཞེངས་གནང་ཚར་འདུག་ཁ་ཤས་ཁ་ཤས་བཞུགས་འདུག་ད། བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་གཅིག་གཉིས། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་འབར། བསྟན་འཛིན་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོ་མཚོ་རྒྱལ། རྡོ་རྗེ་ཁམས་གསུམ་བསྟན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་། རྣམ་ཀུན་དཀར་བ་རྒྱལ་མཚན། དབུ་འཕང་དགུང་ལ་རེག་བོད་ལྗོངས་བདེ་སྐྱིད་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཆོས་ལ་བདེ་སྐྱིད་རྫོགས་ལྡན་ས་བོན་ཁྱབ། ཆོས་སྲིད་རྒྱས་པའི་ཡོན་དར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་སྲིད། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་བོད་རྒྱལ་ལོ། རྒན་ལགས་ཐུགས་རྗེ་གནང་། འདི་ནས་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་ལ་གསུང་བཤད་གནང་རོགས་གནང་ཞུ་གི་ཡིན། Next, we're going to have our President ངག་དབང་འཆི་མེད་ལགས addressing the community. Thank you. མང་ཚོ་མར་བཞུགས་ན་འགྲིག་འདུག་མར་བཞུགས་རོགས་གནང་། བཞུགས་གདན་བཅའ་རོགས་གནང་། ལྷན་རྒྱས་ཚང་མ་ལོག་ལ་ཡ། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོར་ཕེབས་པའི་སྐྱབས་གནས་དགེ་འདུན་རྣམ་པ་དང་། སྐུ་མགྲོན་རྣམ་པ། ང་རང་ཚོ་མི་ནི་སོ་ཊའི་ས་གནས་མི་མང་ལྷན་རྒྱས་ཚང་མ་ལོག་ལ་ངས་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ་ངས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་གསུང་འཕྲིན། སྐུ་ཚབ་དོན་གཅོད་མཆོག་ནས་ང་རང་ཚོ་ཚོགས་པ་ལ་འདུག་སེ་བྱས་བཏང་གནང་ཤག་དེ་འདྲ་སོང་ཙང་ཨ་ནི་ངས་འདི་མ་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ལྗགས་ཀློག་ཅིག་ཞུ་གི་ཡིན། དེ་འདྲ་སོང་ཙང་འདིའི་ནང་ལོགས་ལ་གསུང་འཕྲིན་ནང་ལོགས་ད་རེས་གལ་ཆེན་པོ་ཅིག་ཡིན། དོན་གཅོད་ནས་བཀའ་ཕེབས་ཀྱི་འདུག་རྣམ་པ་ཚོ་ཨ་ནི་ཡག་པོ་ཅིག་གསན་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་ཐོག་བཀའ་ཤག་གི་གསུང་བཤད། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་འཕགས་མཆོག་འཇིག་རྟེན་དབང་ཕྱུག་མིའི་རྣམ་པར་རོལ་བ། བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་སྐུ་ཕྲེང་14་པ་ཆེན་པོ། དགོས་པ་དང་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པ་འདི་དཔལ་བཟང་པོ་མཆོག་སྐྱེ་འགྲོ་སྤྱི་དང་ཁྱད་པར་གང་གི་གདུལ་བྱ་ཞིང་དུ་བཞེས་པའི་བོད་གངས་ཅན་པ་རྣམས་ལ་བརྩེ་བ་ཆེན་པོས་ཉེ་བར་གཟིགས་ཏེ། གཟུགས་སྐུ་མཚན་དཔེའི་དཀྱིལ་འཁོར་རྣམ་པར་ཕྱེ་སྟེ། ཕྱི་ལོ་དགུང་གྲངས་83་བཞེས་པའི་སྐུའི་འཁྲུངས་སྐར་དུས་ཆེན་གྱི་ཉིན་མོར་ཁྱད་པར་ཅན་འདིའི་ཐོག་མགོན་པོ་མཆོག་ལ་སྒོ་གསུམ་གུས་པའི་ལྷག་ཕྱག་གྲངས་མེད་དང་བཅས་དགའ་དད་སྤྲོ་གསུམ་གྱིས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་ཡིན། འཕགས་མཆོག་སྤྱན་རས་གཟིགས་མིའི་རྣམ་པར་བྱོན་པ། རྒྱལ་བ་སྐུ་ཕྲེང་རིམ་བྱོན་བོད་མིའི་བོད་མི་རིགས་དང་ཚེ་རབས་ནས་ཚེ་རབས་ལ་ལས་དང་སྨོན་ལམ་གྱི་འབྲེལ་བ་དམ་ཟབ་ཡོད་པས་ཕན་ཚུན་ཁ་བྲལ་ཐབས་མེད་པ་དང་། ཁྱད་པར་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ཤིང་ཕག་ཟླ་བ་5་པའི་ཚེས་5འི་ཕྱི་ལོ་1935འི་ཟླ་བ་7་པའི་ཚེས་6་ཉིན། ངོ་མཚར་བའི་ལྟས་ཀྱི་དུ་མ་དང་བཅས་ཏེ་མདོ་སྨད་སྐུ་འབུམ་ཉེ་འཁོར་སྟག་རྩེའི་གྲོང་དུ་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་གི་སྲས་སུ་སྐུ་འཁྲུངས་ཤིང་། རྒྱལ་བ་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་ཞུས་ཏེ། མི་རིང་བར་བོད་ཀྱི་རྒྱལ་ས་ལྷ་སར་གདན་འདྲེན་ཞུས། ལྕགས་ཕག་སྤྱི་ལོ་1940་ཐམ་པའི་ལོ་མི་རྗེ་གདོང་ལྔར་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་མངའ་གསོལ་བ་དང་། དགུང་ལོ་6་ནས་བཅུ་ཕྲག་རིག་གནས་སྤྱི་དང་ཁྱད་པར་གཞུང་ཆེན་བཀའ་པོད་ལྔ་ལ་གསན་བསམ་སློབ་གཉེར་གནང་སྟེ་གདན་ས་སེ་འབྲས་དགེ་གསུམ་ལ་གྲྭ་སྐོར་མཛད་དེ་དགུང་ལོ་24འི་ཐོག་ལྷ་ལྡན་སྨོན་ལམ་ཆེན་མོར་མཁས་པ་སྟོང་ཕྲག་འཛོམས་པའི་མདུན་སར་དགེ་བཤེས་ལྷ་རམས་པའི་དམ་བཅའ་མཛད། དེ་བཞིན་སྐུ་ན་གཞོན་དུས་ནས་འཛམ་གླིང་གི་གནས་ཚུལ་སྤྱི་དང་བྱེ་བྲག་དེང་རབས་ཚན་རྩལ་རིག་གནས་སོགས་ལ་ཐུགས་སྣང་ཆེན་པོ་མཛད། ས་གླང་1950་ཐམ་པའི་ལོ་ནས་འགོ་བཙུགས་ཏེ་རྒྱ་དམར་གྱིས་བོད་ཤར་ཕྱོགས་ཁུལ་ཕལ་ཆེ་བར་བཙན་བཟུང་དང་། བོད་ཁམས་ཡོངས་རྫོགས་རྒྱའི་བཙན་འོག་ཏུ་ཚུད་ལ་ཉེ་བའི་ཛ་དྲག་གི་གནས་སུ་གྱར་བའི་སྐབས། གངས་ལྗོངས་ལྷ་སྡེ་མི་སྡེ་ཡོངས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན་དུ་དགུང་ལོ་16་ཐོག་བོད་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་ཏེ་རྒྱ་དམར་བཙན་འོག་ནས་གྲོལ་ཆེད་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་རྒྱལ་ཁབ་ཁག་ལ་ཞུ་སྐུལ་ཐོག་ཐབས་ཤེས་ཡོད་རྒུ་མཛད་པ་དང་། བོད་ནང་གི་གང་ཅིའི་གནས་སྟངས་ཡར་རྒྱས་ཆེད་ལེགས་བཅོས་ལས་ཁུངས་གསར་འཛུགས་མཚོན་གཞི་རྩའི་བསྒྱུར་བཅོས་གནང་འགོ་ཚུགས་ཡོད། དེ་དང་ཆབས་ཅིག་བཙན་འོག་ཏུ་བཞག་པའི་གྲོས་མཐུན་དོན་ཚན་17་ཟེར་བ་མོས་མཐུན་མེད་ཀྱང་བོད་མི་མང་ལ་དཀའ་སྡུག་མི་འབྱུང་བའི་ཆེད་གྲོས་མཐུན་གྱི་གྲོས་དོན་ཁག་དང་ལྷག་པར་1954་ལོར་པེ་ཅིང་དུ་ཆིབས་བསྒྱུར་བསྐྱངས་ཏེ། རྒྱ་གཞུང་གི་གཙོ་འཛིན་མའོ་ཙེ་ཏུང་དང་ཀྲོའུ་ཨེན་ལེ་སོགས་དཔོན་རིགས་མང་པོ་མཇལ་འཕྲད་གནང་བའི་ཁས་ལེན་ཁག་གཞིར་བཞག་ཁྱོན་ལོ་ངོ་10་ཙམ་རིང་ཐབས་མཁས་མཛད་བཟང་གིས་རྒྱ་ནག་གཞུང་དང་ཞི་བའི་ལམ་ནས་འགྲིག་ཐབས་ནུས་པ་གང་ཡོད་གནང་ཡང་། རྒྱ་ནག་གཞུང་གིས་གྲོས་མཐུན་གྱི་དོན་ཚན་ཚང་མ་བརྡལ་བཤིག་དང་བོད་མི་ཐོག་དྲག་གནོན་ཇེ་ཆེར་བཏང་བ་མ་ཟད། སྐུ་ཕྱྭ་ལ་དོ་བའི་ངན་ཇུས་བཤམས་པ་བཅས་ལ་བརྟེན་མཐར་1959་ལོར་རང་ཡུལ་དང་ཞལ་གྱེས་ཏེ་བོད་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་གྱུར་བ་དང་། བོད་མི་རིགས་གསོན་གནས་དང་རང་དབང་སླར་གསོའི་ཆེད་དུ་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་ཀྱིས་བོད་མི་རིགས་ཀྱི་ངོ་བོ་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་སྲུང་སྤེལ་དང་བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་གསར་གཏོད་མཛད་པ་དང་། དེ་ལ་དུས་བསྟུན་ལེགས་བཅོས་བྱེད་དགོས་མཛད་ཡོད། དེ་བཞིན་གོ་སྐབས་ནམ་བྱུང་བོད་དོན་བདེ་དོན་ལ་འཛམ་གླིང་སྤྱི་དང་རྒྱབ་སྐྱོར་ཚད་མཐོར་བསྐྲུན་གནང་མཛད། བོད་ལ་དུས་འགྱུར་དབང་གིས་བོད་གཞིས་བྱེས་གཉིས་སུ་གྱར་དགོས་བྱུང་ཡང་ཆོལ་གསུམ་བོད་མི་ཡོངས་རྫོགས་དམ་ཚིག་རྡོག་རྩ་གཅིག་སྒྲིལ་དང་བོད་རིགས་ཆོས་བརྒྱུད་ཁག་གི་དབར་ཐུགས་དམ་བརྩོན་འགྲུས་ཐུབ་པ་བཅས་བོད་མི་རིགས་ལ་བཀའ་དྲིན་ལྷག་པར་ཆེ་བའི་རྨད་བྱུང་གི་མཛད་བཟང་ནི་རྒྱལ་བ་སྐུ་ཕྲེང་གོང་མ་རྣམས་ཀྱི་མཛད་བཟང་ཡོངས་རྫོགས་གཅིག་ཏུ་བསྡུས་པ་ལས་ཀྱང་ལྷག་པར་ཆགས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ལོ་2011་ལོར་ཆབ་སྲིད་ཀྱི་འཛིན་སྐྱོང་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་ཟིན་པ་རྗེས་སུའང་བོད་ཀྱི་གནད་དོན་ཞི་མོལ་གྱི་ལམ་ནས་འགྲིག་འཇགས་ཀྱི་འཛམ་གླིང་ནང་མིག་དཔེ་འོས་ཤིག་ཡོང་ཐབས་མུ་མཐུད་ཐུགས་བརྩོན་གནང་བཞིན་ཐོག་འཛམ་གླིང་ཞི་བདེ་དང་། སྐྱེ་འགྲོ་ཀུན་ལ་བདེ་སྐྱིད་བསྐྲུན་ཐབས་སུ། འགྲོ་བ་མིའི་ཡ་རབས་བཟང་སྤྱོད་གོང་མཐོར་གཏོང་ཆེད་བྱམས་བརྩེ་དང་གཞན་ཕན་སོགས་ཕྲུ་གུ་ལོ་ན་ཆུང་དུས་ནས་རང་རྒྱུད་ལ་འཇགས་དགོས་པ་གལ་ཆེར་གཟིགས་ཏེ། རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་སློབ་ཕྲུག་གཞོན་སྐྱེས་གཙོ་བཟུང་མི་མང་དཀྱུས་མ་དང་དེ་བཞིན་འབྲེལ་ཡོད་ གོང་མ་མང་པོར་མཇལ་ཁ་གནང་སྟེ་འགྲོ་བ་མིའི་ཡ་རབས་བཟང་སྤྱོད་ཀྱི་ཀུན་སྤྱོད་དེ་དག་གི་གཞི་རིམ་དང་མཐོ་རིམ་སློབ་གྲྭ་ཁག་གི་སློབ་གཞིའི་ནང་འཇུག་དགོས་པའི་བཀའ་སློབ་ལམ་སྟོན་གནང་བཞིན་པ་ལྟར། རྒྱ་གར་རྒྱལ་ས་ལྡི་ལིར་སྲིད་གཞུང་གི་སྟངས་འཛིན་འོག་ཡོད་པའི་སྔོན་འགྲོ་གཞི་རིམ་འཛིན་གྲྭ་བརྒྱད་པ་ནས་སློབ་གྲྭ་གྲངས་1000་བརྒལ་བའི་ནང་བདེ་སྐྱིད་ཅེས་པའི་སློབ་ཁྲིད་ བྱ་རྒྱུའི་སློབ་གཞི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉེ་སྔོན་དབུ་འབྱེད་མཛད་ཡོད་པ་དེ། རྒྱ་གར་ནང་དང་ཕྱི་རྒྱལ་ཡུལ་གྲུ་སློབ་གཉེར་ཁག་མང་པོར་ཕྱོགས་ཡོངས་ནས་བསྔགས་བརྗོད་དང་རྒྱབ་སྐྱོར་ཚད་མཐོན་པོ་ཐོབ་ཡོད། དེ་བཞིན་འཛམ་གླིང་འདིའི་ནང་དུ་གདུལ་བྱ་སོ་སོའི་ཁམས་དང་མོས་པར་འཚམ་པའི་ཆོས་ལུགས་དང་ལྟ་གྲུབ་འདྲ་མིན་ཡོད་པ་དེ་དག་ཚང་མར་བྱམས་པ་དང་སྙིང་རྗེ། བཟོད་པ། ཆོག་ཤེས། ཚུལ་ཁྲིམས་བཅས་ཀྱི་བསླབ་བྱ་ཉམས་ལེན་ལེན་པ་དང་། མི་ཚེའི་བདེ་སྐྱིད་ཀྱི་ལམ་དུ་ཁྲིད་པའི་ནུས་པ་གཅིག་མཚུངས་ཡོད་པའི་ཆོས་ལུགས་རྣམས་ཕན་ཚུན་མཐུན་སྒྲིལ་ལ་དག་སྣང་ཡོང་སླད་འཛམ་གླིང་ནང་གི་ཆོས་ལུགས་ཁག་ཚང་མའི་དབུ་ཁྲིད་མང་པོར་མཇལ་འཕྲད་དང་ལྷན་འཛོམས་གནང་དང་གནང་བཞིན་པ་མཛད་འཕྲིན་གྱི་གྲུབ་འབྲས་རླབས་པོ་ཆེ་ཀུན་གྱིས་བསྔགས་བརྗོད་སུ་ཞུ་བཞིན་ཡོད། དེའི་ཐོག་བོད་པས་ལོ་ངོ་སྟོང་ཕྲག་ལྷག་གི་རིང་གཅེས་ཉར་བྱས་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་། ནང་གསེས་དཔལ་ནཱ་ལེནྡྲའི་མཁས་པའི་རིག་གཞུང་དེ་དག་ཁས་ལེན་མིན་ལ་མ་ལྟོས་པར་འགྲོ་བ་མིའི་རྣམ་དཔྱོད་གོང་འཕེལ་གཏོང་རྒྱུ་དང་འཛམ་གླིང་བདེ་སྐྱིད་བསྐྲུན་རྒྱུ་སོགས་ལ་ཆེས་མཁོ་བ་དང་རན་པའི་ཤེས་ཡོན་ཞིག་ཏུ་ངོས་འཛིན་གྱིས་འགྲོ་བ་མིའི་སྤྱི་ཡོངས་ཀྱི་སློབ་སྦྱོང་བྱེད་འོས་པའི་སྐུལ་མ་ཡང་གནང་བཞིན་པ་མ་ཟད། འདས་པའི་ལོ་30་ལྷག་གི་རིང་གྲགས་ཅན་ཚན་རིག་པ་དང་ལྷན་དུ་ནང་པའི་ལྟ་གྲུབ་དང་སེམས་ཁམས་རིག་པ་གཙོ་བོར་བཟུང་ཐོག་གྲོས་གླེང་རིམ་པ་གནང་བའི་འབྲས་བུར། ཚན་རིག་པ་མང་པོ་ནང་པའི་ཆོས་དང་། ལྷག་པར་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་རྣམ་གཞག་དེ་དག་ཚན་རིག་དང་ཕྱོགས་མང་པོར་མཐུན་པ་མ་ཟད། ཚན་རིག་གི་ལམ་ནས་སེམས་དང་སྲོག་གི་དཔྱད་ཞིབ་བྱེད་པར་ཡང་ཕན་ཐོགས་ཆེན་པོ་ཡོང་བཞིན་པ་བཅས་ལ་བརྟེན་ནས། ཚན་རིག་པ་དང་ཐུན་མོང་ཐོག་སེམས་དང་སྲོག་གི་གྲོས་གླེང་བརྟག་དཔྱད་ཀྱི་ལྟེ་གནས་ཁང་དེ་འདྲ་འཛུགས་གནང་མཛད་ཐུབ་པ་བྱུང་ཡོད། རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་གི་སླར་གསོ་ཡོང་རྒྱུའི་བཀའ་སློབ་ལམ་སྟོན་དང་ཐུགས་བརྩོན་ཧ་ཅང་ཆེན་པོ་གནང་བཞིན་ཡོད་པ་ལྟར། རྒྱ་གར་གཞུང་མང་གཉིས་ནས་ཀྱང་དེའི་ཐོག་མུ་མཐུད་ནས་ཐུགས་སྣང་དང་རྒྱབ་སྐྱོར་སྔར་ལྷག་གནང་བའི་རེ་བ་དང་ཡིད་ཆེས་ཞུ་བཞིན་པ་བཅས། སྐུ་ཚེའི་ཐུགས་བསྐྱེད་དམ་བཅའ་མཛད་བཞེས་གནང་བ་ལྟར། ཐུགས་བརྩོན་ཆེ་བསྐྱེད་ཀྱི་མཛད་འཕྲིན་ཧ་ཅང་ཆེ་བསྐྱེད་སྐྱོང་བར་སྐྱེ་བོ་ཀུན་གྱིས་ཡིད་ཆེས་གུས་དང་བསྔགས་བརྗོད་ཞུ་བཞིན་ཡོད། ༸གོང་ས་མཆོག་གི་མཛད་འཕྲིན་དེ་དག་ལ་འཛམ་གླིང་ཕྱོགས་ཀུན་ནས་ཡི་རངས་སྙན་པར་གྲགས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་མཚོན་གཟེངས་རྟགས་ཁག་150་ལྷག་དགྱེས་བཞེས་འབུལ་ཡོད་པ་སོགས་ཞུ་མི་དགོས་ཀྱང་། ད་རེས་དུས་ཚིགས་འདི་ཁྱད་པར་ཅན་དེ་སྲུང་བརྩི་ཞུ་བ་དང་ཆབས་ཅིག་མཛད་རྗེས་རྒྱ་མཚོ་ནང་གི་ཆུ་ཐིགས་ཙམ་ཞིག་ངོ་སྤྲོད་ཞུ་བ་ཡིན། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་པ་རྣམས་ལ་ཐུགས་བརྩེ་བ་བསྐྱངས་པའི་བཀའ་དྲིན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་རིན་པོ་ཆེ་ནོར་བདུན་གྱིས་ཡོངས་སུ་བཀང་སྟེ། ཕུལ་ཡང་ཆ་ཙམ་ཡང་གཞལ་མི་ཐུབ་པ་ཡིན། ཁྱད་པར་བོད་མིའི་གནས་སྐབས་དང་མཐར་ཐུག་གི་ཕན་བདེ་མཐའ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་འཕྲིན་ལས་ཁོ་ནར་རག་ལུས་ཡོད་པས། མགོན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པར་འཕྲིན་ལས་མཛད་ཆེས་ཆེར་རྒྱས་དགོས་པ་ནི། བོད་མིའི་འཕྲལ་ཕུགས་གཉིས་ཀའི་བདེ་སྐྱིད་ཀྱི་རྩ་བ་ཡིན་པར་སོང་། བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་༸གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་ཞུ་རྒྱུ་དང་། ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་ཁྱད་པར་རྡོག་རྩ་གཅིག་སྒྲིལ་དགོས་པའི་འབོད་སྐུལ་ནན་ཏན་ཞུ་རྒྱུ་ཡིན། དེ་དང་འབྲེལ་བར་གསལ་བཤད་ཞུ་འདོད་པ་ཞིག་ལ། ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙུང་གཞི་ཚབས་ཆེན་ཡོད་པ། ཁུངས་མེད་ཀྱི་གནས་ཚུལ་དེ་དག་དོལ་རྒྱལ་ཚོགས་པ་སོགས་ཕ་རོལ་པོ་ཕྱི་སྤེལ་བྱས་རྐྱེན། རྒྱ་ཆེའི་མང་ཚོགས་ལ་སེམས་འཚབ་ཡོང་ངེས་ལ་སོང་། ད་རེས་གོ་སྐབས་འདི་བརྒྱུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་ཡིན་པས། མགོན་པོ་མཆོག་ལ་དད་དམ་གཡོ་བ་མེད་པར་གཞིས་བྱེས་བོད་མི་ཡོངས་དང་རྒྱ་ཆེའི་མང་ཚོགས་ལ་ཚང་མར་བློ་གཡེང་རྩ་བ་ནས་མི་དགོས་པ་ཞུ་འདོད་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཨ་རི་དང་བྱང་ཀོ་རི་ཡའི་འགོ་ཁྲིད་རྣམས་ལ་འཇར་མན་གྱི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་མཚོན་གནད་འགག་འགའ་ཞིག་ཐོག་གྲོས་འཆམ་བྱུང་བར་བསྔགས་བརྗོད་དང་། ལྷག་པར་གྲོས་མོལ་བྱ་རྒྱུ་ནི་ཆུང་ས་སྒེར་གྱི་གནད་དོན་དང་ཆེ་ས་རྒྱལ་ཁབ་གཅིག་གི་དཀའ་ངལ་སེལ་རྒྱུའི་ཐབས་ལམ་ཁོ་ན་ཡིན་པ་དུས་དང་རྣམ་པ་ཀུན་ཏུ་ཡིད་ཆེས་གནང་བཞིན་ཡོད་པ། ཐུགས་དགྱེས་ཚོར་ཆེན་པོས་འཚམས་འདྲི་གནང་ཡོད། ༸གོང་ས་མཆོག་གིས་བོད་ཀྱི་གནད་དོན་དང་ཞི་བའི་གྲོས་མོལ་བརྒྱུད་གཉིས་ཕན་གྱི་ཐག་གཅོད་གནང་རྒྱུའི་ཐུགས་རེ་དང་ཐུགས་བརྩོན་གནང་བཞིན་ཡོད་པས། རྒྱ་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ནི། བོད་ཀྱི་གནད་དོན་འགྲིག་འཇགས་ཡོང་ཆེད་ཀྱི་ཐབས་ལམ་བཟང་ཤོས་དེ་ཡིན་པ་གསལ་པོ་ངོ་ཤེས་པའི་ཐོག་ནས་གྲོས་མོལ་འགོ་འཛུགས་བྱེད་དགོས་པའི་ནན་བརྗོད་བྱེད་རྒྱུ་དང་ཆབས་ཅིག་བཀའ་ཤག་གི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་ཐོག་བོད་མི་རིགས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཁོ་ན་ལས་རང་བཙན་བཙུགས་མེད་པ་ནི་ནན་བརྗོད་བྱེད་རྒྱུ་ཡིན། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ནི། བོད་མི་མང་ཚོགས་ཀྱི་མང་མོས་རྒྱབ་སྐྱོར་ཐོག་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་གྲོས་ཆོད་སྔ་རྗེས་གཏན་ལ་ཕབ་པ་ཞིག་ཡིན་པས། སྲིད་བྱུས་དེ་ལག་བསྟར་བྱ་རྒྱུའི་འགན་དབང་འཛིན་སྐྱོང་བཀའ་ཤག་ཡོད་པ་བཞིན། བཀའ་ཤག་ལྷན་ཚོགས་དང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གོ་བསྡུར་དང་ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ དུས་ནས་དུས་སུ་དགོངས་སྐོར་ཞུ་དགོས་ཞུས་ཏེ་བོད་རྒྱའི་གནད་དོན་སེལ་རྒྱུར་འབད་བརྩོན་ཞུ་བཞིན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་མངའ་སྐྱེ་འཆིའི་སྒོ་ནས་ལོ་རབས་70་ཙམ་ནས་རང་བཙན་མ་རྩོད་པར་དབུ་མའི་ལམ་གྱི་སྲིད་བྱུས་བཟུང་བ་ལ་བརྟེན་ནས་བོད་གཞིས་བྱེས་གཉིས་དབར་གཉེན་འབྲེལ་འབྲེལ་མཐུད་ཐུབ་པ་དང་། ལྷག་པར་དུ་རྒྱ་གཞུང་དང་ཐད་ཀར་འབྲེལ་ལམ་བཙུགས་ཐུབ་པ་བྱུང་ནས་གཟིགས་སྐོར་སྐུ་ཚབ་ཚོགས་ཆུང་ཐེངས་བཞི་དང་། འབྲེལ་མོལ་རྟོག་ཞིབ་སྐུ་ཚབ་ཚོགས་ཆུང་ཐེངས་གཉིས། འབྲེལ་མོལ་བསྐྱར་ཞིབ་ཀྱི་འབྲེལ་མོལ་ཐེངས་10་སོགས་ཐད་ཀར་འབྲེལ་གཏུག་ལན་མང་བྱུང་བ་དེ་དག་བརྒྱུད། བོད་ཀྱི་དངོས་ཡོད་གནས་ཚུལ་ཤེས་རྟོགས་བྱུང་བ་དང་། ཁྱད་པར་བོད་ཀྱི་གནད་དོན་ཐོག་གོ་བསྡུར་ཞིབ་ཚགས་བྱེད་རྒྱུ་ཐུབ་པའི་ཐོག་བོད་མི་རིགས་ལ་རང་སྐྱོང་གི་གནས་བབ་ཇི་འདྲ་ཞིག་དགོས་པའི་བསམ་འཆར་ཡིག་ཐོག་རྒྱ་ནག་གི་འགོ་ཁྲིད་ལ་ཐད་ཀར་སྤྲོད་ཐུབ་པ་བྱུང་ཡོད། དེ་བཞིན་རྒྱལ་སྤྱིའི་ནང་དང་། བོད་ཀྱི་དབུ་ཁྲིད་གྲོས་ཚོགས་འཐུས་མི་ཚོགས་པ་སྒེར་བཅས་མང་པོས་སྲིད་བྱུས་འདི་བརྒྱུད་ནས་བོད་ཀྱི་དཀའ་རྙོག་སེལ་རྒྱུར་འབད་བརྩོན་རྒྱབ་སྐྱོར་བྱེད་བཞིན་པ་བཅས་ཀྱི་གྲུབ་འབྲས་གཞི་བཞག་པའི་ཐོག་ལྷག་པར་རྒྱ་ཆེའི་མང་ཚོགས་ཀྱིས་རྒྱ་གཞུང་གི་དམ་དྲག་སྲིད་བྱུས་འོག་དཀའ་སྡུག་ཚད་མེད་མྱོང་བཞིན་པ་བཅས་སྙིང་དབུས་སྙིང་བཅངས་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱ་གཉིས་མོས་ཀྱི་འགྲིག་འཇགས་ཤིག་གང་མྱུར་ཡོང་རྒྱུར་ཚོགས་སྒེར་ཚང་མས་ནུས་པ་མཉམ་སྤུངས་ཐོག་འཛིན་སྐྱོང་གི་འབད་བརྩོན་ལ་རམ་འདེགས་དགོས་པའི་འབོད་སྐུལ་ཡང་ཞུ་རྒྱུ་ཡིན། བོད་ནང་གི་ད་ལྟའི་གནས་སྟངས་ཐོག་ཕྱོགས་ཡོངས་ནས་ཡ་ང་བ་ཞིག་ཆགས་ཡོད། རྒྱ་ནག་གཞུང་ལ་བོད་མི་ཚོས་ཞི་བའི་སྒོ་ནས་མངོན་འདོད་བྱེད་རྒྱུ་དང་། ལྷག་པར་བོད་མིའི་ཐོག་འཛིན་པའི་དམ་དྲག་གི་སྲིད་བྱུས་ལ་གཞི་རྒྱ་ཆེ་ཆུང་འདྲ་མིན་གྱི་སྒོ་ནས་ངོ་རྒོལ་རྒྱུན་ཆད་མེད་པར་བྱུང་དང་འབྱུང་བཞིན་པ། དྲག་གནོན་དང་བཙོན་འཇུག་བྱེད་པ་སོགས་ཞི་བའི་སྒོ་ནས་མངོན་འདོད་བྱེད་རྒྱུའི་གནས་སྟངས་ཡང་མེད་པར་བརྟེན། སྤྱི་ལོ་2009་ནས་བཟུང་བོད་མི་རིགས་ཀྱི་མངོན་འདོད་གསལ་འདོན་བྱ་ཕྱིར་གཅིག་མཇུག་གཉིས་མཐུད་ཀྱིས་ད་བར་བོད་མི་ཁྱོན་མི་152་རང་ལུས་མེར་སྲེག་གནང་ཡོད་པ་བཅས་ལ་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། བོད་མི་ཚོར་ཆབ་སྲིད་ཀྱི་རང་དབང་ལྟ་རྟོག་རྒྱ་ནག་གི་རྩ་ཁྲིམས་ཀྱིས་འགན་སྲུང་བྱས་པའི་ཁོར་ཡུག་སྲུང་སྐྱོབ། ཆོས་དད་རང་དབང་། སྐད་ཡིག་སྲུང་སྤེལ་བཅས་བྱེད་པའི་རང་དབང་གང་ཡང་མེད། དེ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་བོད་མི་རིགས་ཚང་མར་རང་གི་སྐད་ཡིག་དང་ཡི་གེ་སྤྱོད་པ་དང་གོང་མཐོར་སྤེལ་རྒྱུར་རང་དབང་འགན་སྲུང་བྱས་པ་བཅས་ཆ་རྐྱེན་འོག་ནས་བཀྲ་ཤིས་དབང་ཕྱུག་བོད་མིའི་སྐད་ཡིག་སྦྱོང་སྤྱོད་བྱ་རྒྱུའི་རྩ་ཁྲིམས་ནང་འགན་སྲུང་བྱས་པ་ལྟར། ཁྲིམས་མཐུན་ཞུ་གཏུག་བྱས་པར་ལོ་2་ལྷག་དོ་དམ་བཀག་ཉར་བྱས་པ་ལྟར། ཉེ་སྔོན་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ལོ་5འི་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དེ་ནི་རྒྱ་ནག་རང་ཉིད་ཀྱི་རྩ་ཁྲིམས་དགོངས་དོན་ལ་བརྡལ་བཤིག་དང་བོད་མི་དང་བོད་ཀྱི་སྐད་ཡིག་ལ་མཐོང་ཆུང་ཁྱད་གསོད་བྱས་པ་རེད་ཅེས་ཚོར་ཤུགས་ཆེན་པོས་ཞུ་འདོད་བྱུང་། ང་ཚོར་ཤེས་རྟོགས་བྱུང་བར་བཀྲ་ཤིས་དབང་ཕྱུག་ལ་ཉེས་མེད་ཁ་གཡོགས་ཀྱི་གནད་དོན་དེ་དགོངས་ཞུ་བྱེད་རྒྱུ་ཡིན་འདུག་པར་དང་ལེན་བྱས་ཐོག་ཁོང་གང་མྱུར་གློད་གྲོལ་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན། དེ་མཚུངས་རྒྱལ་སྤྱིའི་ཁྱོན་ཡོངས་ནས་ཁོང་ལ་ལས་འགུལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད། ཁོང་གློད་གྲོལ་དགོས་པའི་འབོད་སྐུལ་གནང་མཁན་ཚང་མར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། འདི་ལོ་སྤྱི་ཟླ་4་པའི་ཚེས་22་ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་29་པ་བཞེས་པའི་སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན། ཨ་རིའི་གྲོས་ཚོགས་གོང་མས་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐོག་གི་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་ལམ་ལུགས་དེར་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ཚེ་རྩིས་མེད་གཏོང་དང་གཏོང་བཞིན་པའི་མང་མོས་གྲོས་ཆོད་བཞག་ཐོག་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་དང་། ཨ་རིའི་གཞུང་ཚབ་པས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་མཇལ་འཕྲད་ཞུ་དགོས་པ་གསལ་ཡོད། དེ་བཞིན་ཨ་རིའི་སྲིད་གཞུང་ལས་ཁུངས་ཀྱི་མགྲིན་ཚབ་པས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགུང་གྲངས་6་གི་ཐོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པར་ད་བར་གར་སོང་ཆ་མེད་འོག་གནས་མུས་ཡིན་པས། ཁོང་འཕྲལ་དུ་གློད་གྲོལ་གནང་ནས་འགྲོ་བ་མི་རིགས་ཀུན་ལ་ཁྱབ་པའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་དང་སྲུང་བརྩི་ཞུ་དགོས་པའི་རེ་འདུན་ཤུགས་ཆེ་བཏོན་པ་བཅས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་དྲང་བདེན་དང་ཞི་བདེ་ལ་དགའ་བའི་བོད་དང་བོད་མིའི་བདེ་དོན་ལ་རྒྱབ་སྐྱོར་གནང་མཁན་རྒྱལ་སྤྱིའི་སྲིད་གཞུང་ཁག་གི་དབུ་ཁྲིད། གྲོས་ཚོགས་འཐུས་མི། མི་མང་དཀྱུས་མ་བཅས་ཡོངས་དང་། ལྷག་པར་རྒྱ་གར་དབུས་ས་དང་ས་གནས་གཞུང་མང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བཙན་བྱོལ་བོད་མི་རྣམས་ལ་འདས་པའི་ལོ་60་རིང་མཐུན་འགྱུར་རོགས་རམ་གནང་བར་ད་རེས་ཀྱི་གོ་སྐབས་འདི་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཁའ་ཁྱབ་སྐྱེ་འགྲོ་སྤྱི་དང་ཁྱད་པར་གང་གི་གདུལ་བྱ་བདག་གིར་བཞེས་པའི་བདག་ཅག་གངས་ཅན་པ་རྣམས་ཀྱི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བར་དུ་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཤུགས་དྲག་ཞུ་རྒྱུ་བཅས། བཀའ་ཤག་གིས་ཕྱི་ལོ་2018་ལོ་ཟླ་བ་7་པའི་ཚེས་6་ལ། ཐུགས་རྗེ་གནང་། ད་ངས་དམིགས་བསལ་གང་ཡང་ཞུ་ཡས་གང་ཡང་མི་འདུག་བཀའ་ཤག་གི་གསུང་འཕྲིན་ནང་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་མཛད་པ། ཚང་མ་ལོ་འདི་ནང་ལ་མདོར་བསྡུས་སྙིང་བསྡུས་ཆ་ཚང་ལོ་འདུག་འཁོད་དེ་ཤག་དེ་མ་ཡིན་པའི་གི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ག་རེ་ཡིན་མིན། ང་རང་ཚོ་མང་ཚོགས་ཚང་མ་གིས་སྲིད་བྱུས་འདི་ལ་རྒྱབ་སྐྱོར་གནང་དགོས་པ། གཉིས་ཕན་དབུ་མའི་ལམ་གྱི་ཐོག་ལ་ཤར་བསྐྱོད་བྱེད་དགོས་པ། རང་བཙན་རྩོད་ཀྱི་མེད་པ། དེ་འདྲ་སོང་ཙང་འདི་ནང་ལ་ཆ་ཚང་ཅིག་གསལ་ཏེ་བཞག་ད་ངས་ཞིབ་ཕྲ་ཞུ་དགོས་ཡ་མེད་གལ་མི་འདུག་ད་ངས་ལབ་འདོད་པ་དེ་ག་རེ་བྱུང་ཟེར་ན། ད་ང་རང་ཚོ་མི་ནི་སོ་ཊ་ཆ་བཞག་པ་ཡིན་ན། སྐྱབས་བཅོལ་ལ་ད་ས་གནས་འདི་ལ་ཕེབས་བྱས་ལོ་25 26ལ་ཁ་ལྷོད་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་རེས་དེ་ང་རང་ཚོ་དགའ་དགའ་སྤྲོ་སྤྲོ་བྱས། མཉམ་འཛོམས་བྱས། ཧ་ཧུ་བྱས། ནང་མི་ཚང་མ་དེ་ཕེབས་ཡ་དེ་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་རང་ཚང་མ་ལོ་དེ་ལ་ཡ་ད་མི་ལུང་པ་འདི་འདྲ་ཅིག་ལ་ཡ་ཡུལ་མི་དང་མཉམ་འབྲེལ་མཉམ་གཤིབ་བྱས་ནས་དཔུང་པ་མཉམ་གཤིབ་འགྲོ་ཐུབ་པ་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཁོ་ན་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས། ད་ང་རང་ཚང་མ་ལོག་གི་ནམ་ཞག་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་ལ་གསོལ་འདེབས་སྨོན་ལམ་ཞུ་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་དུས་ཙང་ནས་མཇལ་ཁ་ཞུ་གི་ཡོད་རེད། དེ་འདྲས་སོང་ཙང་སྐུ་མདུན་གྱིས་གསུངས་བཞག་པ་དེའི་ཐོག་ལ་ཡང་ད་ང་རང་ཚོ་ཚང་མ་ལོག་གི་གང་ཐུབ་ཐུབ་ཀྱིས་འབད་བརྩོན་བྱེད་དགོས་པ་དེ་གལ་ཆེན་པོ་རེད། ལྷག་པར་དུ་ད་ང་རང་ཚོ་ནུབ་ཕྱོགས་པའི་ལུང་པའི་ནང་ལོགས་ལ་ཡང་ཕ་མ་ཚོ་གིས་སྤུ་གུ་ཚོ་ལ་ཡང་སོ་སོའི་རིག་གཞུང་དང་སྐད་ཡིག་གི་ཐོག་ལ་ཡང་ཨ་ནི་ཁ་ཏ་བསླབ་བྱ་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་ང་རང་ཚོ་བོད་ཀྱི་རིག་གཞུང་འདི་གནས་དང་མ་གནས་འདི་སྐད་ཡིག་ལ་ཡ། བོད་མི་འདི་གནས་དང་མ་གནས་འདི་སྐད་ཡིག་ལ་རག་ལས་ཡོད་དུས་ཙང་ནས། ད་ང་རང་ཚོ་ཕ་མ་ཚོས་ཕྲུ་གུ་ཚོ་ལ་ཡ་ཆུང་དུས་ནས་བོད་སྐད་དང་བོད་ཡིག་བོད་པའི་གི་བཟང་སྤྱོད་བསླབ་བྱ་རྒྱག་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་འདྲས་སོང་ཙང་ད་ངས་མང་པོ་ཞུ་མ་དགོས་པའི་ཐོག་ནས་དེ་སྐུ་མགྲོན་ཡོད་རེད། ཨ་ནི་འདི་ལ་ཡ་ང་རང་ཚོ་དགེ་བཤེས་ལྷ་རམས་པ་མཆོག་ལྡན་ལགས་ཀྱིས་གཏམ་བཤད་རྒྱས་པ་ཡོད་རེད། དེ་འདྲས་སོང་ཙང་ད་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ཚང་མ་ལོག་གི་ཤར་བསྐྱོད་བྱས་བྱས་ང་རང་ཚོ་སྤྱི་མཐུན་ཚོགས་པ་ལ་ཡ་མཉམ་ཞུགས་བྱེད་དགོས་ཡ། ལས་འགུལ་ག་རེ་ཞིག་བརྩམས་པ་ཡིན་ནའི་གང་ཐུབ་ཅི་ཐུབ་ཀྱིས་མི་ཚང་གཅིག་ལས་མ་ཞུགས་ནས་མི་རེ་རེ་མ་ཞུགས་ནས་མཉམ་ཞུགས་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གཞན་དག་གིས་ཞུ་ཡ་མེད། ཐུགས་རྗེ་གནང་། ང་ཚོ་ད་ལྟ་ང་རང་ཚོ་སྐུ་མགྲོན་གཙོ་བོ་State Senator Caroline Layne ཁོ་རང་ཕེབས་ཡོད་རེད། ཨ་ནི་ཁོ་རང་གིས་མི་མང་ལ་གཏམ་བཤད་གནང་གི་རེད། ཐུགས་རྗེ་ཆེ། Next, I would like to request Senator Caroline Layne to address the public. Thank you. Well, thank you for inviting me today. It's always an honor to be with all of you. And we send our birthday greetings and love to His Holiness today, and I send my best wishes to all Tibetans everywhere in the world. I am very grateful for the opportunity that we all have here to celebrate Tibetan religion and Tibetan culture and Tibetan language, something that you know is at risk in your native country. And in our shared country, the United States of America, we're struggling to maintain ourselves as a beacon on the hill of light for individuals and children everywhere who might be welcome and safe in our shores and in our hearts. So, but His Holiness several years ago said something, actually back in 2002, that I'll quote today: "Never give up. No matter what is going on, develop the heart. Be compassionate. Work for peace in your heart and in your world. Work for peace." And I say it again, never give up. No matter what is going on around you, never give up. I appreciate these words and the work that I do, but these words of His Holiness come from a very deep place of understanding of the deep, deep needs to hold steady through the things that are happening in Tibet and in our world as a whole. I also appreciate these words for all in America whose hearts break at the mistakes being made in our name. Together we will persevere, and we will come together, and we will always stand for love and compassion. So today we heed these words of His Holiness, and we thank him for his leadership and his words and his heart. And we send him our sincere birthday greetings for today. Thank you. Thank you, Senator Lane, for your wonderful speech and for being here with us. You have always supported us and been among us, and we really appreciate your support and help in any kind of occasion. And we all should take the message of His Holiness, as Senator has quoted about love and compassion. One of the video that we have watched yesterday at Children's Hospital, where they had a dinner for the Tibetan people there, was, he said, the birthday gift that you can give me is the work on your heart, and to kind of, he said something about training your mind, and I think if I got it right. So thank you, thank you for being here. And then next, I would like to request Council Member Mario Gonzalez to address the committee. Thank you. Hi, everybody. Tashi Delek. My name is Maria Regan Gonzalez, and I'm a representative of the Richfield City Council and a loyal friend to the Tibetan community here in Minnesota and across the world. Thank you for inviting me to celebrate the 83rd birthday of His Holiness the Dalai Lama. Across the world, His Holiness is known for his message of peace and nonviolence, in spite of persecution and attempts to silence His Holiness and the Tibetan people. He is one of the most loved and recognized teachers of our time and shows the entire world about values of love, compassion, joy, forgiveness, and the protection of our environment. The world has recognized His Holiness with many prestigious awards, ranging from the Nobel Peace Prize to the Congressional Gold Medal and the Templeton Award. This makes him the only living person in the world to receive all of these awards. But none of these awards are as valuable unless governments and leaders of the world take immediate action to bring His Holiness to his rightful place in Tibet. We need to lobby, write, and call our politicians and representatives in Minnesota and across the world, wherever Tibetans live, appealing for a positive and immediate solution to the Tibetan issue. For 49 years, His Holiness has been living in exile with the hopes of one day returning to his homeland. Yet he's never given up on a peaceful solution for Tibet through all the challenges he and your community has faced. His Holiness always identifies Tibetans in exile as ambassadors for Tibet and the voice of every Tibetan suffering inside of Tibet under the brutal communist Chinese regime. I have personally been a witness to how Tibetans in Minnesota have been actively starting initiatives to safeguard your culture, language, history, and traditions. The examples that your community sets is especially important right now for communities like my community and other communities who are currently being attacked and targeted by this administration. His Holiness and the Tibetan people show the rest of the world that even through so much suffering and loss, one should never lose our humanity, compassion, and resilience. The Tibetan American Foundation of Minnesota not only serves as a hub for Tibetans to gather, but also as a center for learning and teaching. Tibetans across the country and the world are coming to Minnesota to find better jobs, start families, and prosper because they feel supported here. TAFM has played an instrumental role in all of this happening. And I congratulate TAFM and hope you continue your valuable work and leadership in our community. Because of this, the growth of TAFM has exploded, and your center is no longer big enough to hold everybody. We tried to find a space in Richfield, but unfortunately we weren't able to do so. And as the next mayor of Richfield, I continue to look forward to collaborating with the second largest Tibetan community in Minnesota and working with TAFM to get more Tibetan residents involved, attracting more Tibetan businesses and families to Richfield. And I just want to give a little shout out to the Tibetans Nurses Association, who recently worked with the Richfield community to pass a very important policy in Richfield, increasing the age of tobacco sales from 18 to 21. So again, your community was stepping up and acting as a leader and a partner. So thank you to the Tibetan Nurses Association. Oops, thank you. So all of this work wouldn't have been possible without the guidance and the vision of His Holiness. I hope that everybody here continues to uplift his teachings and that we, the rest of the world, learn from your examples. I hope that you continue to be ambassadors of Tibet and here in Minnesota and get involved in every way possible to help secure a new community center and support all of the great initiatives that TAFM is working on. Once again, thank you for inviting me on this extremely important day to celebrate His Holiness, and I look forward to continuing our work. And I also just want to give one last request. If you are not yet registered to vote, please go to the Regional Tibetan Youth Congress table over here, and they are helping people register to vote. Your voice really matters and your involvement is so important. So thank you for inviting me on this very special day. See you. Welcome today. I thank you so much for inviting me to be part of this special celebration for His Holiness the Dalai Lama. It's wonderful to celebrate birthdays, no matter who they are, but it is an honor to be here to celebrate His Holiness's birthday. This is a special occasion for everyone that is here. I think of this Tibetan community. I have a special friend that is Tibetan, and he was just allowed to visit his homeland a year ago. He had not been there for 20 years, and he was able to show his family, his three sons and his wife, and it was an honor for him to do that. Tibet is a country, Columbia Heights is a city that welcomes many people from across the world, and one of them, many of those countries are people who are coming as refugees, as people from countries that are war-torn, and Tibetans are coming from a country, and they would like to celebrate their community, and we appreciate that you have continued to celebrate the wonderful history of your country, the words that you celebrate, the religion as you, and as the very openness of everyone. And the one thing that impressed me as my first term as mayor was the chance to meet His Holiness a couple years ago, and it was an honor and a privilege to be part of that group that was allowed to visit and see the excitement of the children as they sang and as they celebrated, and the wonderful, and our own monk that lives in Columbia Heights, to see how he has grown and how he has been now a wonderful speaker in our community several times. We appreciate that too. As a country that the U.S. welcomes these people, and we welcome those that have come from war-torn countries like this. But the one thing that impresses me so much is that His Holiness has such a heart, such a heart for peace, such a heart to bring reconciliation and let that peace go throughout the nation. Even though he gets turned down many times, he gets accused of being a radical political person, and yet his heart is there for peace. And as he leads the world, as he's an example of the world of a servant leader, that is my goal, is to be that servant leader, just like he is, and let the community see that he's not going to be someone that is put down by the Chinese government and saying that he's a radical, but that he continues to put his heart and soul into the peaceful and seeking peace for everyone. Thank you. Thank you so much. And many blessings to His Holiness as we celebrate his birthday. Thank you. Thank you, Mayor, for addressing our community. And next, I'm going to read Senator Betty McCollum, sorry, U.S. Representative Betty McCollum couldn't be here, but she has given us a letter to read to the community that's sent to His Holiness on his birthday. July 7, 2018, His Holiness the 14th Dalai Lama, Office of His Holiness the Dalai Lama, Kangchen Kyishong Choling, PO McLeodganj, Dharamsala, Himachal Pradesh, India. To my dear friend, His Holiness the 14th Dalai Lama, I extend my warmest wishes to Your Holiness the Dalai Lama on the special occasion of your 83rd birthday celebration. May your message of peace, compassion, and justice continue to inspire people all around the world. Through the years, I have been blessed and inspired by your wisdom, humility, sense of humor. It is always an honor to meet with you, whether in Dharamsala or in Minnesota, and I hope that we will meet again in Minnesota in the near future. Again, congratulations on your 83rd birthday, and my best wishes to you. Sincerely, Betty McCollum, Member of Congress. དེའི་གཞུག་དེ་ང་ཚོ་ས་གནས་ལ་བཞུགས་པའི་དགེ་བཤེས་ལྷ་རམས་པ་ངག་དབང་མཆོག་ལྡན་ལགས་ལ་མི་མང་ལ་བཀའ་སློབ་གནང་རོགས་ཞུ་ཡིན། Next, we will have དགེ་བཤེས་ངག་དབང་མཆོག་ལྡན་ལགས addressing the community. རང་ཅག་བོད་འབངས་ཡོངས་ཀྱི་ལྷ་སྐལ་འཕགས་མཆོག་ཕྱག་ན་པདྨོའི་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་གྲངས་83ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་སེར་སྐྱ་མི་མང་ཡོངས་རྫོགས་ལ་ཡ་ལ། ད་རེས་འདི་ལ་ཕེབས་པ་ལ་ཡ་ལ་ང་རང་སྒེར་གྱི་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བྱས་ཙང་ད་རེས་འདི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་ངོས་ནས་མི་མང་ལ་ཨ་ནི་གཏམ་བཤད་ཅིག་བྱེད་རོགས་བྱོས་ཟེར་འདུག་ཟེར། ཁ་ཉིན་བཀའ་སློབ་གནང་སོང་། ཡིན་ནའི་ང་རང་གཏམ་བཤད་བྱེད་ཡ་ལ་ཡ་ལ་མཁས་པ་དང་ཉམས་མྱོང་ཡོད་མཁན་དེ་འདྲ་གང་ཡང་མིན། ཡིན་ན་ཡང་ད་ཅིག་ག་རེ་ཟེར་གི་རེད། ཡང་ཁ་སྲུང་གི་མེད་མཁན་ཅིག་བཤད་དུ་དགོས་ངེས་ཤིག་ཡོད་རེད་བ། དེ་འགྲིག་གི་རེད། ཡང་དེ་ཡིན་དུས་ཨ་ནི་དེ་བཤད་ཡ་ལ་ཡང་དགའ་པོ་ཡོད་རེད་བསམ་དོ་ནི་ཅིག་ཕན་ཆད་དེ་ཕུལ་ཡ་ཡིན་པ་འདྲ། དེ་ཡིན་དུས་ཨ་ནི་ད་རེས་སྔོན་ལ་ཡ་ལ་ཨ་ནི་གཏམ་བཤད་བྱེད་མཁན་མང་དྲགས་ནས་ཨ་ནི་མི་མང་ཚོ་ཕན་ཆད་ཐང་ཆད་དུ་ཡོད་ས་རེད། དེ་ཡིན་དུས་ངས་དང་པོ་བྱས་ན་གཏམ་བཤད་རིང་པོ་ཞེ་པོ་ཅིག་བྱེད་དགོས་བསམ་སོང་། ཚོགས་གཙོ་ལགས་ཀྱིས་གཏམ་བཤད་རིང་པོ་བྱེད་ཀྱི་རེད་གསུངས་སོང་བ། ཡིན་ནའི་ད་དེ་བསམ་བཏང་དུས་ག་ལ་གཏམ་བཤད་རིང་པོ་བྱས་པ་ཡིན་ན་ཚང་མ་དེ་ནི་ཉོབ་བྱས་ནས་དཀའ་ངལ་འཕྲད་ས་རེད། ཡིན་ནའི་གང་བསྡུས་བསྡུས་བྱས་ནས་ཨ་ནི་ཞུ་ཐུབ་པ་བྱེད་ཀྱི་ཡིན། ད་ད་རེས་ཀྱི་ང་རང་ཚོ་ཉིན་མོ་དེ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ལ་བཀྲ་ཤིས་པའི་གི་ཉི་མ་དང་། བདེ་སྐྱིད་ཀྱི་ཉི་མ་ཤར་བའི་གི་ཨ་ནི་སྐལ་བ་བཟང་པོ་གི་དུས་དྲན་ཞིག་ཆགས་ཡོད་རེད། སྤྱིར་བཏང་ང་རང་ཚོ་དུས་དྲན་ལ་ཡ་ལ་ཡིད་སྐྱོ་དགོས་ཡ་དུས་དྲན་དང་། དགའ་དགོས་ཡ་གི་དུས་དྲན་གཉིས་སུ་ངེས་པ་ནང་ནས་ད་རེས་ང་ཚོ་དགའ་དགའ་སྤྲོ་སྤྲོ་བྱེད་ཡ་དང་། སྐྱིད་པའི་ཉི་མ་ཤར་ཡ་གི་དུས་ཚོད་དེ་ཡིན་དུས་ཕན་ཆད་མི་མང་ཡོངས་རྫོགས་སེམས་ལ་ཡ་ལ་དགའ་སྤྲོ་ཁེངས་ནས་བསྡད་དུ་ཡོད་ཀྱི་རེད་བསམ་དུ་འདུག་དྲན་གྱི་འདུག་ག་རེ་རེད་ཟེར་ན། བཀྲ་ཤིས་པའི་ཉི་མ་དང་བདེ་སྐྱིད་ཤར་བའི་ཉི་མ་ག་འདྲ་ཞིག་རེད་ཟེར་ན། 1935གི་གོང་དུ་ལ་ཡ་ལ་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་བསྟན་པ་དང་ཆབ་སྲིད་གཉིས་ཀྱི་གནས་སྟངས་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ཧ་ལམ་ཨ་ནི་སྟོངས་ལ་ཉེ་བ། ཆབ་སྲིད་ཀྱི་ཕྱོགས་ནས་བྱས་པ་ཡིན་ན། ང་རང་ཚོ་ལོ་རྒྱུས་ནང་ལ་ཡ་ལ་སིལ་བུ་ཐོར་བའི་དུས་སྐབས་མང་པོ་བྱུང་ཡོད་རེད། ཡིན་ན་ཡང་སྐབས་དེ་དུས་ཀྱི་སྐབས་ལ་ཡ་ལ་1900 ད་དེ་ནས་རྒྱལ་མཆོག་ཐུབ་བསྟན་རྒྱ་མཚོ་དགོངས་པ་ཞི་བར་གཤེགས་ནས། རྒྱལ་བ་སྐུ་ཕྲེང་14པའི་མ་འཁྲུངས་བར་དེ་ལ་ཡ་ལ། ང་རང་ཚོ་བོད་འབངས་དེ་མགོན་སྐྱབས་མེད་པའི་ ཨ་ནི་ཉམ་ཐག་གི་འབངས་ཀྱི་ཆགས་བསྡད་ཡོད་པ་དང་། ཕ་མ་མེད་པའི་དྭ་ཕྲུག་འདྲ་པོ་ཅིག་ཆགས་ནས་ལྷག་བསྡད་པའི་སྐབས་དེ་ལ། རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་1935ལོ་བོད་ཟླ་བདུན་པའི་ཚེས་6ལ་ཨ་ནི་མདོ་སྨད་སྟག་རྩེ་གི་ཡུལ་མདོ་ལ་ཡ་ལ་སྐུ་འཁྲུངས། དེ་འདྲ་བྱས་ནས་ཨ་ནི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པ་དང་། ག་རེ་ཟེར་གི་རེད། ཞིབ་ཚགས་པོ་ཞིབ་འཇུག་བྱས་ནས། དེ་ནི་ཡང་སྲིད་འཁྲུལ་བྲལ་ངེས་རྙེད་བྱུང་བ་དེ་གི་དུས་ཚོད་ཀྱི་ཉིན་མོ་དེ། ཨ་ནི་བོད་ཁམས་སྤྱི་ལ་ཡ་ལ་ཨ་ནི་རྒྱལ་མཆོག་སྐུ་ཕྲེང་14པ་འཁྲུངས་ཤག་ཟེར་དོན་ནི་གཏམ་དུ་ཐོན་ཡོང་དུས་སྒང་ལ། ང་རང་ཚོ་བོད་འབངས་ཚང་མ་མགོ་བོ་གྱེན་དུ་ཕྱོགས་ཡ་དང་། དགའ་སྤྲོ་གི་ཉིན་མོ་ཅིག་ཤར་ཡོད་རེད། ཤར་བའི་གི་དུས་དྲན་དེ་ད་རིང་ང་ཚོ་གི་དེ་སྲུང་བརྩི་བྱེད་དགོས་ཡོད་རེད། དེ་ཡིན་དུས་སྒང་ལ། ད་རིང་ངེད་ཀྱི་འདི་བཤད་ཡག་གི་བརྗོད་གཞི་གཙོ་བོ་འདྲ་དེ་ག་རེ་རེད་ཟེར་ན། ད་གོང་ས་སྐུ་ཕྲེང་14པ་ཆེན་པོ་འཁྲུངས་བྱས་ནས་དགུང་ལོ་83གི་བར་ལ་ཡ་ལ། ང་རང་ཚོ་དང་པོ་འཁྲུངས་པའི་ཉིན་མོ་ལ་ཡ་ལ། དགའ་སྤྲོ་བྱེད་འོས་པ་ནང་བཞིན་གྱི། ལོ་ངོ་83གི་རིང་ལ་ཡ་ལ། ང་ཚོ་བོད་འབངས་ལ་ཡ་ལ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ག་འདྲ་སེ་བཀའ་དྲིན་ཆེན་པོ་གནང་ཡོད་རེད། དེ་དྲན་གསོ་བཏང་ཡ་གཅིག་དང་། ཆོས་ཕྱོགས་ཀྱི་ཆ་ནས་ང་རང་ཚོ་བོད་གངས་ཅན་པ་ཡོངས་ལ་ཡ་ལ། ཆོས་ལུགས་རིས་སུ་མ་ཆད་པ་ལ་ཡ་ལ་ག་འདྲ་གི་རླབས་ཆེ་གི་མཛད་རྗེས་བཞག་ཡོད་མེད་དེ། ལྷག་པར་དུ་བོད་གངས་ཅན་ཙམ་དུ་མ་ཡིན་པ། འཛམ་གླིང་འདི་ཡི་ཐོག་ལ་ཡ་ལ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་རླབས་ཆེ་གི་ཕྱག་བཞེས་ག་འདྲ་ག་འདྲ་བཞག་ཡོད་མེད་དེ་དེ་རིང་ང་ཚོ་དྲན་གསོ་བྱེད་དགོས་ཡག་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས། ག་རེ་ཟེར་ན། བཟང་ཕྱོགས་དང་ངན་ཕྱོགས་ཀྱི་ཕྱག་ལས་གང་ཡོད་པ་དེ་དྲན་པའི་ཐོག་ནས། ངན་ཕྱོགས་ཀྱི་བྱ་གཞག་དེ་དྲན་ནས་བསྒྱུར་བཅོས་གཏང་དགོས་ཡ་དང་། བཟང་ཕྱོགས་དེ་དྲན་ནས་རྗེས་དྲན་བྱས་ནས་རྗེས་སུ་ཡི་རང་བྱེད་ཡ་དང་། འདི་ལ་ཡ་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་ཡ་དེ་ང་ཚོ་འགྲོ་བ་མི་ཡི་གི་རང་བཞིན་གྱི་གཤིས་ཀ་ཟེར་ན་མི་འདུག་ལས་འགན་ཟེར་ན་མི་འདུག་དེ་ཆགས་བསྡད་ཡོད་ཙང་། དེ་ཡིན་དུས་ང་ཚོ་རྗེས་དྲན་བྱེད་དགོས་ཡ་དུས་ཚོད་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་ད་ལྟ་ངས་དང་པོ་དེ་ལ་ཡ་ལ། ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་མ་ལྟ་བ་ཡིན་ན། བོད་སིལ་བུ་ཐོར་ནས་མི་ལོ་400་300ལྷག་ཙམ་གྱི་རིང་ལ་ཡ་ལ། ང་ཚོ་བོད་འབངས་དེ་དཔེ་ཁ་ཐོར་སྒོར་ཐོར་དུ་ཕྱིན་བྱས་ནས། ཧ་ཅང་གི་དཔེ་ཉམ་དམའ་པོ་དང་། གཅིག་འཛམ་བུ་གླིང་གཞན་ལ་བསྡུར་བ་ཡིན་ན། ང་ཚོ་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་ནང་ལྷུང་སོང་རེད་བ། སྐབས་དེ་དུས་ལ་ཡ་ལ་སོག་པོ་དམག་གིས་ང་ཚོ་ལ་ཡ་ལ་ད་དཔེ་མནར་གཅོད་དང་། དེ་ཡང་ནང་བཞིན་གྱི་ཤར་ཕྱོགས་རྒྱ་ནག་གི་མནར་གཅོད། དེ་ག་ནང་བཞིན་གྱི་རྒྱ་གར་དང་བལ་པོ་ཡོངས་རྫོགས་ཀྱིས་ང་རང་ཚོ་མི་རིགས་དེ་ལ་མནར་གཅོད་དང་མཐོང་ཆུང་བཏང་བསྡད་ཡག་གི་དུས་ཚོད་དེ་འདྲ་ཅིག་ཆགས་ཡོད་རེད། དེའི་རྗེས་ལ་ཡ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ཨ་ནི་སྲིད་དབང་སྐྱོང་བྱས་ནས་བོད་ཆོལ་ཁ་གསུམ་གཅིག་གྱུར་གྱི་དབང་སྡུད་ཅིག་བྱུང་ཡོད་རེད། སྐབས་དེ་དུས་ལ་ཡ་ལ་ཡང་ང་ཚོ་མགོ་བཀྱག་ཡ་དེ་དང་ཡང་ཆབ་སྲིད་ཐོག་ནས་ཡང་ཅིག་རྒྱལ་ཁབ་དང་མི་རིགས་ཟེར་ཡ་ཅིག་གི་འཛམ་བུ་གླིང་ལ་ཡ་ལ་ཅིག་བྱུང་ཡོད་རེད། དེ་ནས་མར་རིམ་པས་བྱས་ནས་ང་ཚོ་ནང་ཆ་རིམ་པས་ཕྱིན་བྱས་ནས། དེ་ནས་གོང་ས་ལྔ་པ་ཆེན་པོ་མཆོག་གིས་དགའ་ལྡན་ཕོ་བྲང་གི་སྲིད་དབང་བཙུགས་བྱས་ནས་ཡང་བོད་ཆོལ་ཁ་གསུམ་གཅིག་ཏུ་འབྲེལ་བའི་གི་རྒྱལ་ཁབ་ཅིག་དང་། གཅིག་ཏུ་འབྲེལ་བའི་ཆབ་སྲིད་སྐྱོང་ཡག་གི་དུས་སྐབས་དེ་ཅིག་ཤར་ཡོད་རེད། དེ་ནས་མར་དེ་ནས་དགའ་ལྡན་ཕོ་བྲང་གི་སྲིད་དབང་རིམ་པས་འཇུས་པའི་སྐབས་ལ་ཡ་ལ། ཆབ་སྲིད་ནང་ལ་ལྟ་བ་ཡིན་ན་རྒྱལ་ཚབ་མང་པོ་ཅིག་རྒྱལ་བ་སྐུ་ཕྲེང་དྲུག་པ་ཆབ་སྲིད་བཟུང་ཡག་གི་འདུག་བྱས་ནས་ང་ཚོ་ལ་ཡ་ལ་བྱུང་ཡོད་མ་རེད། སྟབས་མ་ལེགས་པ་བྱས་ནས་འདུག་བྱས་ནས་ང་ཚོ་ལ་ཡ་དཀའ་ངལ་ཅིག་འཕྲད། དེ་ནས་མར་རྒྱལ་མཆོག་རིམ་བྱོན་བྱས་ནས་སྐུ་ཕྲེང་13པ་དེ་ལ་ཡ་ལ་རྒྱལ་བ་སྐུ་ཕྲེང་མང་པོ་ཅིག་གིས་ཆབ་སྲིད་སྐྱོང་ཐུབ་ཡོད་མ་རེད། སྐབས་དེ་དུས་ལ་ཡ་ལ་ང་ཚོ་རྒྱལ་ཚབ་མང་པོ་ཅིག་ལངས་ཡོད་རེད། རྒྱལ་ཚབ་དེ་ཚོ་ལངས་པའི་སྐབས་ལ་ཡ་ལ་རང་རང་སོ་སོ་གི་བླ་བྲང་དང་། རང་རང་སོ་སོ་གི་ཁོར་ཡུག་དེ་ཡར་རྒྱས་བཏང་ཡག་བྱས་པ་མ་གཏོགས། བོད་རྒྱལ་ཁབ་ལ་ཡ་ལ། མཐའ་མཚམས་རེད། དཔལ་འབྱོར་རེད། དེ་ག་ནང་བཞིན་གྱི་ཤེས་ཡོན་རེད། འཕྲོད་བསྟེན་རེད། འཛམ་གླིང་སྤྱི་ཚོགས་ཀྱི་ཕྱི་མིག་ལྟ་བྱས་ནས་ཡར་རྒྱས་བཏང་ཐུབ་ཡོད་མ་རེད། དེ་མ་ཐུབ་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་ང་ཚོ་ལ་ཡ་ལ་ད་ལྟ་གི་ཆ་ལ་ཡ་ལ་གྱོང་གུད་མང་པོ་ཕོག་བསྡད་ཡ་ཚོ་དེ་དུས་རིང་པོ་ནས་མར་སླེབས་བསྡད་ཡ་ཅིག་རེད་མ་གཏོགས་ལོ་འགའ་ཤས་ཀྱི་ནང་ལ་ཡ་ཆགས་འགྲོ་ཡ་ཅིག་མ་རེད། དེ་ནས་རྒྱལ་མཆོག་སྐུ་ཕྲེང་13པ། རྒྱལ་བ་ཐུབ་བསྟན་རྒྱ་མཚོ་སྐུ་འཁྲུངས་ནས་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་བྱས་ནས་ཡང་བོད་དེ་གཅིག་གྱུར་གྱི་བཟོ་བྱས་ནས་རེད་བ། ཨ་ནི་ཡང་འཛམ་བུ་གླིང་ལ་ཡ་ལ་བོད་རྒྱལ་ཁབ་ཟེར་ཡ་ཅིག་ཟེར་ཡ་གི་ཉིན་མོ་ཅིག་འདུག་སེ་ཤར་ཡ་བཟོ་བ་རེད། ཡིན་ནའི་སྐུ་མདུན་ཐུབ་བསྟན་རྒྱ་མཚོའི་སྐབས་ལ་ཡ་ལ་ རྒྱ་ནག་གི་གནོན་ཤུགས་རེད། སོག་པོ་གི་གནོན་ཤུགས་རེད། དབྱིན་ཇིའི་གཞུང་གི་གནོན་ཤུགས་རེད། གནོན་ཤུགས་མང་པོ་ལ་བརྟེན་བྱས་ནས་སྐུ་ངལ་དཔག་ཏུ་མེད་པ་བསྐྱོན་ཡོད་རེད། ང་རང་ཚོ་ལོ་རྒྱུས་ནང་ལ་འདུག་སེ་ལྟ་བ་ཡིན་ན་གསལ་པོ་བྱས་ནས་ཡོད་རེད། དེ་འདྲ་ཡིན་དུས་ཁོང་གིས་ང་ཚོ་དེ་ནས་བོད་མི་རིགས་དེ་ཆབ་སྲིད་དང་དཔལ་འབྱོར་དང་། ད་ག་ནང་བཞིན་གྱི་དམག་དོན་དང་། འཕྲོད་བསྟེན་ལ་སོགས་པ་དེ་འདྲའི་གི་འཛམ་བུ་གླིང་སྤྱི་ཚོགས་མེད་པ་དེ་མཁྱེན་བྱས་ནས་སྐབས་དེ་དུས་ལ་ཡ་ལ་འཆར་གཞི་མང་པོ་བཏིང་བྱས་ནས་དབྱིན་ལན་ལ་ཡ་ལ་སློབ་གྲྭ་བཏང་ཡ་དང་། ཡ་དེ་ཨ་མེ་རི་ཀ་རེད། རྒྱལ་ཁབ་མང་པོ་ལ་འབྲེལ་བ་བྱས་བྱས་ནས་བོད་དེ་བསྐྱར་གསོ་བྱེད་ཡ་ལ་འདུག་སེ་བྱས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་རེད། ཡིན་ན་ཡང་སྐབས་དེ་དུས་ལ་ཡ་ལ་ང་རང་ཚོ་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་ཟེར་ན་མི་འདུག་རྒྱལ་པོ་རིང་ལུགས་ཀྱི་སྲིད་ཇུས་དེ་ཨ་ནི་ཧ་ཅང་གི་ལོ་དུས་མང་པོ་ལ་ཡ་ལ་ང་ཚོ་མི་མང་གི་ཀླད་ཁམས་ནང་ལ་ཡ་ལ་དཔེ་ཟུག་དེ་ཟུག་བྱས་ནས་འདི་ལ་ཞུ་དག་གཏོང་ཡ་ལ་ཡ་ལ་དཀའ་ངལ་ཞེ་པོ་འཕྲད་བྱས་ནས། བྱས་ཙང་དེ་ནས་ཁོང་གི་མཐའ་མ་དེ་ལ་ཡ་ལ་ཐུགས་ཀྱི་དགོངས་པ་ཡོད་པ་ནང་བཞིན་གྱི་ལག་ལེན་བསྟར་མ་ཐུབ་པར་སྐུ་ངལ་དཔག་ཏུ་མེད་པ་དུ་འཕྲད་ཡོད་རེད། དེ་འཕྲད་བྱས་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་དགོངས་པ་ཆོས་དབྱིངས་སུ་བཞེངས་བྱས་ནས་སྐུ་ཕྲེང་14པ་ཡང་སྲིད་མདོ་སྨད་སྟག་འཚེར་ཡུལ་ལ་འཁྲུངས་ཡོད་རེད། མདོ་སྨད་སྟག་འཚེར་ཡུལ་ལ་འཁྲུངས་ཡ་འདི་ཚོ་ལ་ཡ་ལ་ང་རང་ཚོ་བསམ་བློ་བཏང་བ་ཡིན་ན་ཧ་ཅང་གི་དགོས་པ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ཨ་མདོ་ལོ་རྒྱུས་དང་ཨ་ནི་ཏོག་ཙམ་བསམ་བློ་ཕུགས་རྒྱང་རིང་པོ་གཏོང་མཁན་མི་སྣ་འགའ་ཞིག་གིས་ང་ལ་དེ་འདྲ་ཟེར་ལབ་མྱོང་། རྒྱལ་བ་རིན་པོ་ཆེ་ཨ་མདོ་ལ་འཁྲུངས་ཡ་དེ་ཨ་མདོ་མི་བསོད་ནམས་ཆེ་དྲགས་ནི་མ་རེད་ད། ག་རེ་རེད་ཟེར་ན་ང་ཚོ་གི་ཆབ་སྲིད་ཀྱི་གནས་སྟངས་དེ་ཆོལ་ཁ་གསུམ་དེ། དཔེ་ག་རེ་ཟེར་གི་རེད། ཁ་བྲལ་ཡ་བྲལ་དུ་འགྲོ་ཡག་གི་ཉེན་ཁ་ཚབས་ཆེ་ཆེ་ལ་སླེབས་བསྡད་པའི་སྐབས་ལ་ཡ་ལ། འདི་ཚང་མ་གཅིག་གྱུར་ཡོང་ཡག་གི་ཆེད་དུ་ལ་ཡ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་སྐུ་ཕྲེང་13པ་གི་ཐུགས་ཀྱི་དགོངས་པ་རླབས་ཆེན་བཞེས་བྱས་ནས་མདོ་སྨད་སྟག་འཚེར་ཡུལ་དུ་འཁྲུངས་པ་རེད། དེ་འཁྲུངས་པ་ཉེར་ལེན་ལ་བརྟེན་ནས་ད་ལྟ། ཨ་མདོ་དང་ཁམས་ཡོངས་རྫོགས་དེ་ང་རང་ཚོ་བོད་པ་ཟེར་ཡག་གི་ཁ་གཅིག་གྱུར་ཆགས་ཡག་གི་རེད་བ། ནུས་ཤུགས་གཅིག་སྒྲིལ་ཡོང་བ་དེ་རྒྱལ་བ་སྐུ་ཕྲེང་13པ་སྟག་འཚེར་ལ་འཁྲུངས་པ་དེ་གི་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཡོད་རེད། ལོ་རྒྱུས་ཞིབ་འཇུག་བྱེད་མཁན་ཚོ་གིས་གསུང་གི་ཡོད་རེད། དེ་དངོས་ཡོད་བདེན་པ་རེད་བསམ་གྱི་འདུག་བྱས་ཙང་དེ་ནི་མདོ་སྨད་ལ་འཁྲུངས་མེད་པ་བྱས། ཨ་ནི་གཙང་དང་དབུས་དང་ཁམས་དེ་འདྲ་ཅིག་ལ་འཁྲུངས་པ་ཡོད་པ་ཡིན་ན་རེད། ད་ལྟ་སྐུ་ཕྲེང་14པ། ཨ་ནི་ཡང་མདོ་སྨད་ཚོ་དེ་པ་དེ་ལོ་རྒྱུས་ནང་ལ་དུས་ཡུན་རིང་པོ་ལ་ཡ་ལ་ཆབ་སྲིད་ཐོག་ནས་ཁ་བྲལ་ཕྱིན་བསྡད་ཡོད་དུས་ང་ཚོ་རྡོག་གཅིག་ཏུ་སྒྲིལ་ཡ་ལ་དཀའ་ངལ་ཆེན་པོ་ཞིག་ཆགས་ཀྱི་རེད་བ། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་མདོ་སྨད་སྟག་འཚེར་ཡུལ་ལ་འཁྲུངས་པ་ཡིན་དུས་མདོ་སྨད་པ་ཡོངས་རྫོགས་ང་ཚོ་བོད་པ་ཡིན། ཟེར་ནས་སེམས་ཤུགས་འབར་ཡ་དང་སྙིང་སྟོབས་སྐྱེ་ཡ་དང་། དཀའ་སྡུག་ག་འདྲ་ཅིག་འཕྲད་ན་ཡང་། ང་རང་ཚོ་ནང་ཁུལ་ལ་འགྲིག་མ་འགྲིག་ག་འདྲ་བྱུང་བ་ཡིན་ན་ཡང་གཅིག་གྱུར་གྱི་ནུས་པ་དེ་ད་ལྟ་ཟིན་བསྡད་པ་དེ་རྒྱལ་བ་སྐུ་ཕྲེང་14པ་གི་སྐུ་འཁྲུངས་པ་དེ་ག་རང་ནས་ཨ་ནི་ང་ཚོ་ལ་ཡ་ལ་རླབས་ཆེ་གི་གཅིག་གྱུར་བོད་མི་རིགས་གཅིག་གྱུར་དང་ཆབ་སྲིད་ཐོག་ནས་གོང་བུ་གཅིག་གྱུར་ཡོང་བ་ལ་ཡ་ལ། རླབས་ཆེ་གི་དེ་ནི་ཕན་གནོད་ཆེན་པོ་ཅིག་བྱུང་བ་རེད། ད་ག་ནང་བཞིན་གི་ད་སྐུ་ཕྲེང་14པ་གི་ད་ལྟ་དེ་སྐུ་འཁྲུངས་པའི་སྐབས་དེ་དུས་ལ་ཡ་ལ་ང་ཚོ་ཆབ་སྲིད་ཀྱི་ཕྱོགས་བྱས་ན་ད་ཕལ་ཆེར་ཁམས་དང་ཨ་མདོ་ད་ག་ནང་བཞིན་གི་སྟོད་གཙང་ཚང་མ་དེ་དེ་དུས་སྐབས་ལ་ཡ་ལ་དཔེ་དེ་ང་ཚོ་ལོ་རྒྱུས་ནས་བལྟ་བ་ཡིན་ན་ཁ་བྲལ་ཡ་བྲལ་ཕྱིན་དུས་གཙང་དང་དབུས་གཉིས་དེ་ཡང་འགལ་ཟླ་ཤུགས་ཆེན་པོ་ཆགས། དེ་འདྲ་བྱས་ནས་ང་ཚོ་གོང་བུ་གཅིག་གྱུར་མེད་པའི་གི་དུས་ཚོད་དེ་འདྲའི་ཉམ་ཐག་པའི་གི་སྐབས་ལ་ཡ་ལ་རྒྱལ་བ་སྐུ་ཕྲེང་14པ་འཁྲུངས་བྱས་ནས་ཨ་ནི་ཡོངས་རྫོགས་དེ་གཅིག་སྡུད་ཀྱི་ཆགས་བྱས་ནས་འདུག་བྱས་ནས་བྱུང་བསྡད་ཡོད་རེད་བ། དེ་བྱུང་བྱས་ནས་ཨ་ནི་རྒྱལ་བ་སྐུ་ཕྲེང་13པ་དང་སྐུ་ཕྲེང་14པ་གི་ད་ལྟ་དགུང་ལོ་16ནས་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡག་གི་འདུག་བྱས་ནས་བྱས་ཡོད་རེད། དེ་ཡང་ང་རང་ཚོ་ལོ་རྒྱུས་ནང་ལ་བལྟ་བ་ཡིན་ན། སྐབས་དེ་དུས་ལ་ཡ་ལ་རྒྱལ་བ་སྐུ་ཕྲེང་14པ་དགུང་ལོ་16ལ་ཆབ་སྲིད་ཀྱི་ལུགས་གཉིས་ཆབ་སྲིད་ཀྱི་ཕུལ་ཡ་དེ་ང་རང་ཚོ་ཨ་ཆེ་འུ་ཐུག་སྐབས་དེ་དུས་ལ་ཡ་ལ་སྲིད་སྐྱོང་སྟག་བྲག་གི་འཇུ་དོ་རེད་བ། བྱས་ཙང་དེ་འོག་སུ་མ་འདུས་པའི་ཁམས་དང་ཨ་མདོ་ཡོངས་རྫོགས་རྒྱ་འོག་ལ་ཤོར། ད་དབུས་དང་གཙང་དེ་ཚོ་ལ་ཡ་ལ་རྒྱ་དམག་སླེབས་བྱས་ནས་ཕན་ཆད་ད་ཅིག་དགའ་ལྡན་ཕོ་བྲང་གཞུང་ཟེར་དེ་ཡ་ཙམ་མ་གཏོགས་དབང་ཤུགས་ཕན་ཆད་བརྒྱ་ཆ་70་80་རྒྱ་མི་གི་ལག་འོག་ལ་ཤོར་ཚར་ཡ་གི། ཉམ་ཐག་འུ་ཐུག་དེ་འདྲ་གི་སྐབས་ལ་ཡ་ལ་རྒྱལ་བ་སྐུ་ཕྲེང་13པ་14པ་ལ་ཡ་ལ་ཕུལ་བ་རེད་བ། སྐབས་དེ་དུས་ལ་ཡ་ལ། ད་ལྟ་ལྷ་ས་མི་མང་གི་ཁྲོད་ལ་ཡ་ལ་ནང་ཆོས་ཀྱི་བཟང་ངན་གནས་ཚུལ་ག་རེ་ཡོད་ན་དེ་དུས་སྐབས་ལ་ཚ་ཤོག་རྒྱག་ཡ་གང་ཡོད་མ་རེད་བ། ད་དེ་ནི་གཞིས་ཀྱི་བརྒྱུད་ལམ་ནང་ནས་གནས་ཚུལ་ཚོ་སྤེལ་གི་ཡོད་རེད་བ། དེ་ཚོ་ནང་ལ་ཡ་ལ་ག་རེ་གསུངས་ཡོད་རེད། མི་བྱེད་དགུ་བྱེད་བྱས་སོང་། སྟག་ལུང་བྲག་གིས་བྱས་སོང་། ཆབ་སྲིད་རྩ་རེ་བཟོ་ནས་རྒྱ་ཡི་ཕྱག་ལ་ཕུལ་སོང་ཟེར་ད་འདུག་སེ་དེ་ཚོ་ཟེར་བ་རེད་བ། དེ་དུས་ང་ཚོ་ཆབ་སྲིད་དཔེ་ད་རྩ་རེ་ནང་བཞིན་ཆགས་ཚར་རེད། འུ་སུ་མ་འདུས་པའི་ཆགས་བསྡད་པའི་དེ་འདྲས་ཀྱི་སྐབས་ལ་ཡ་ལ་དགུང་ལོ་བབ་ཆུང་ཆུང་གི་དེ་ནས་ད་དེར་ཁ་སང་ལོ་16་འདྲ་ཡིན་པ་ཡིན་ན་འཛམ་བུ་གླིང་གི་མི་ཡི་ནང་ནས་མི་ཚེ་ཁོ་རང་ཏན་ཏན་ལངས་ཡོད་མ་རེད་བ། དེ་འདྲས་ཀྱི་སྐབས་ལ་ཡ་ལ་དེ་ནས་པས་བོད་ལུགས་གཉིས་ཀྱི་ཆབ་སྲིད་ཀྱི་ལྗིད་ཁོག་ཚ་པོ་དེ་སྐུ་ཕྲེང་14་པ་ཐོག་ལ་ཡ་ལ་བཞག་ཡོད་རེད། ཡིན་ན་ཡང་སྐབས་དེ་དུས་སྒང་ལ་ཡ་ལ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དེ་འདྲས་ཀྱི་ང་རང་ཚོ་པས་འུ་སུ་མ་འདུས་པ་ཆགས་བསྡད་པའི་སྐབས་དེ་ལ་ཡ་ལ་ཁོང་གིས་གསུངས་ད་ལྟ་དེ་རྣམ་ཐར་ནང་ལ་ཡ་གཟིགས་དང་དེ་ཡོད་རེད། བོད་རྒྱ་ཆེ་མི་མང་གིས་ང་ལ་ཡ་ལ་ཚང་མ་གིས་མིག་ཧྲིག་ཧྲིག་ལྟ་བྱས་ནས་རེ་བ་ཆེན་པོ་ཅིག་བརྒྱབ་ནས་བསྡད་ཡོད་རེད། ངས་གནད་འགག་ཆེན་པོ་འདི་འདྲ་ཞིག་ཁ་ལ་ཡ་ལ་འགན་མ་བཞེས་པ་ཡིན་ན། ཨ་ནི་བོད་མི་མང་ལ་ཡ་ལ་ལག་དག་གི་མི་འདུག་ཟེར། དེ་འདྲ་ཡིན་དུས་ཁོ་འགག་རྩ་ག་འདྲ་ཐུག་ཡོད་ན་དེ་ཐུག་གི་ཞེས་བྱས་ནས། བདག་གིར་བཞེས་བྱས་ནས་དེ་ནས་བཟུང་སྟེ་ཨ་ནི་སྔོན་གྱི་བཀའ་ཤག་གི་བྱེད་སྟངས་མང་པོ་ཅིག་ད་ལྟ་ང་ཚོ་དེའི་སྔོན་མ་ལ་བཀའ་ཤག་དེ་ཚོ་ཚང་མ་དེ་བཀས་བཀོད་རྒྱུད་འཛིན་དང་བྲན་གཡོག་ལམ་ལུགས་ཀྱི་ལམ་ལུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཡོད་རེད་པ། འོ་དེ་ཚོ་གི་དེ་བྱས་ནས་ཨ་ནི་ང་ཚོ་དཔལ་འབྱོར་ཡར་རྒྱས་མི་འགྲོ། འཕྲོད་བསྟེན་ཡར་རྒྱས་མི་འགྲོ། ཤེས་ཡོན་ཡར་རྒྱས་མི་འགྲོ། ཨ་ནི་ཆབ་སྲིད་དེ་ཡ་དེ་ནས་པས་ག་རེ་ཟེར་གི་རེད། བོད་སྤྱི་ལ་ཁྱབ་པའི་ཆབ་སྲིད་ཀྱི་ལམ་ལུགས་ཚོ་དེ་བྱེད་མ་ཐུབ། རང་རང་སོ་སོ་གི་རྐུག་ལྕག་དང་ཨ་ནི་ཅིག་སྐབས་གོ་སྐབས་ཟིན་བྱས་ནས་དཔལ་འབྱོར་མཁོ་སྒྲུབ་བྱེད་ཡག་གི་དེ་འདྲའི་གི་ལམ་ལུགས་རྐྱང་རྐྱང་ཁ་ལ་འགྲོ་བསྡད་པའི་དུས་ཚོད་ཅིག་རེད་བ། དེ་ནི་རྒྱལ་བ་སྐུ་ཕྲེང་14་པ་དགུང་ལོ་16་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་ཚར་ནས་བསྒྱུར་བཅོས་མང་པོ་ཅིག་བཏང་ཡ་བྱས། ད་ག་ནང་བཞིན་གྱི་དཔལ་འབྱོར་གྱི་ལམ་ལུགས་རེད། ཁྲིམས་ཀྱི་ལམ་ལུགས་རེད། དེ་མང་པོ་བསྒྱུར་བཅོས་བཏང་ཡ་གི་འདུག་བྱས་ཡོང་དུས་སྐབས་ལ་ད་རྒྱ་ནག་གིས་ང་ཚོ་ལ་ཡ་ལ་བསྒྱུར་བཅོས་བཏང་ཡ་གཅིག་བྱས་ཡོང་དགོས་རེད། རྒྱལ་བ་སྐུ་ཕྲེང་14་པ་གིས་བསྒྱུར་བཅོས་བཏང་ཡ་གཉིས་དེ་ད་འཚང་ཁ་བརྒྱབ་བསྡད་སོ་རེད་ཆགས་བྱས་ནས། མཐའ་མ་དེ་ལ་ཡ་ལ་ཨ་ནི་རྒྱ་ནག་གི་དེ་སྔོན་ལ་འཇོག་རེད་བ། འཇོག་བྱས་ནས་ཨ་ནི་ང་ཚོ་བཙན་བྱོལ་ལ་ཡ་ལ་འདུག་སེ་བྱས་ནས་བྱ་ནས་བྱུང་བ་རེད། ད་བཙན་བྱོལ་ལ་བྱ་བའི་སྐབས་ལ་ཡ་ལ། ད་ལྟ་ང་རང་ཚོ་ཕྱི་མིག་ལྟ་བ་ཡིན་ན་རྒྱལ་བ་སྐུ་ཕྲེང་14་པ་ནང་བཞིན་གྱི་དེ་འདྲའི་གི་བསམ་གྱིས་མི་ཁྱབ་པ་སྐྱིད་པོ་ཅིག་མེད་པ་ཡིན་ན། ད་ལྟ་ང་ཚོ་འཛམ་བུ་གླིང་ལ་ཡ་ལ་གླིང་ག་བཏང་ཡ་ཆེད་དུ་བོད་པ་ཟེར་ཡ་ཆེད་དང་། ད་བོད་གཞུང་ཟེར་ཡ་ཆེད་དང་ཕར་སྤང་བྱས་རེད། རྩ་བ་ནས་མེད་པ་ཆགས་ཚར་རེད། ཡིན་ན་ཡང་རྒྱལ་བ་སྐུ་ཕྲེང་14་པ་གི་དཔེ་རླབས་ཆེ་གི་དགོངས་པ་ལ་བལྟས་བྱས་ནས་ཨ་ནི་60་ཐམ་པ་ལོ་ལ་ཡ་ལ་བཀའ་ཤག་བཙུགས། དེ་ག་ནང་བཞིན་གྱི་ད་སྐབས་དེ་དུས་སྒང་ལ་ཡ་ལ་ང་ཚོ་རྒྱལ་པོ་རིང་ལུགས་ཀྱི་སྲིད་བྱུས་ཟེར་ན་མི་འདུག་བཀས་བཀོད་རྒྱུད་འཛིན་གྱི་སྲིད་བྱུས་དེ་དེའི་གི་ང་ཚོ་མི་རིགས་དེ་འཛམ་བུ་གླིང་ལ་ཡ་ལ་སྲོག་གནས་མི་ཐུབ་པ་དེ་གསལ་པོ་མཁྱེན་བྱས་ནས་ཨ་ནི་དམངས་གཙོ་གི་ཡང་དག་པའི་དམངས་གཙོ་ལམ་ལ་འགྲོ་ཡ་ལ་ཡ་ལ་60་ཐམ་པ་གི་ལོ་ལ་ཡ་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་བཙུགས། དེ་ནས་ད་བཀའ་ཤག་ངོས་ནས་བཙུགས་ཚར་བ་སྤྱི་འཐུས་གྲོས་ཚོགས་བཙུགས། དེ་ག་ནང་བཞིན་གྱི་92་ཀྱི་ལོ་ལ་ཡ་ལ་92་ཡིན་ཟེར་དེ་ལ་ཡ་ལ་ཨ་ནི་ཁྲིམས་ཞིབ་ཁང་བཙུགས། དེ་འདྲ་བྱས་ནས་ཨ་ནི་སྔོན་གྱི་རྒྱལ་པོ་རིང་ལུགས་ཀྱི་སྲིད་བྱུས་ཡོངས་རྫོགས་དེ་བསྒྱུར་བཅོས་བཏང་། སྲིད་དབང་དེ་མི་མང་རང་གིས་འཇུ་བ་དེ་འདྲ་བྱས་ནས་ཨ་ནི་པའི་སྤུ་གུ་ཆུང་ཆུང་ཅིག་ཡར་གོམ་པ་མདུན་སྤོ་རིམ་པ་བྱས་ནས་སྤོ་བྱས་ནས་ད་ལྟ་ལ་ཡ་ལ་ཨ་ནི་དེ་དབང་ཆ་ཡོངས་སུ་རྫོགས་པ། མི་མང་གི་ལག་ལ་རྩིས་སྤྲད་བྱས་ནས་ད་ལྟ་ང་ཚོ་མི་མང་གི་འོས་བསྡུ་བྱས་ནས་སྲིད་སྐྱོང་འོས་བསྡུ་ཐེངས་གཉིས་ལ་ཡ་ལ་འདུག་བྱས་ནས་འགྲོ་ཚར་བ་རེད། བྱས་ཙང་འདི་ཚོ་དེ་ང་ཚོ་གི་ཆབ་སྲིད་ཀྱི་ནང་ལ་ཡ་ལ་ལྟ་བ་ཡིན་ན་རྒྱལ་མཆོག་སྐུ་ཕྲེང་རིམ་བྱོན། དེ་ག་ནང་བཞིན་གྱི་རྒྱལ་པོ་གནམ་རི་བཙན་པོ་ནས་ད་ལྟ་སྐུ་ཕྲེང་14་པ་གི་ཡན་ཆོད་དེ་ལ་ཡ་ལ་ང་རང་ཚོ་ཆབ་སྲིད་ཀྱི་ཐོག་ལ་ཡ་ལ་མི་སྣ་མང་པོ་ཕེབས་ཡོད་རེད་དེ། ཡིན་ན་ཡང་འདི་ཚོ་གི་ལོ་རྒྱུས་རེ་རེ་བཞིན་དུ་ལྟ་བ་ཡིན་ན་ད་ལྟ་རྒྱལ་བ་སྐུ་ཕྲེང་14་པ་ནང་བཞིན་གྱི་བོད་མི་ས་ཡ་དྲུག་ལ་ཡ་ལ་བདེ་སྡུག་ལྷག་བསམ་རྣམ་དག་བྱས་ནས་རེད་བ། ཁ་ཞེ་གཉིས་མེད་ཐོག་ནས་ཐུགས་བསམ་བཞེས། འཆར་གཞི་བསྒྲིགས། ལག་ལེན་བསྟར། དེ་འདྲ་བྱས་ནས་ད་ལྟ་ང་རང་ཚོ་གྲུབ་འབྲས་ཐོན་བྱས་ནས་འདི་འདྲ་ཡོང་བསྡད་ཡ་དེ་ལོ་རྒྱུས་ནང་ལ་ཡ་ལ་སྐུ་ཕྲེང་14་པ་ཆེན་པོ་ན་གཅིག་རེད་ཟེར་བཤད་པ་ཡིན་ན་ཧམ་པ་ཆེན་པོ་འགྲོ་གི་མ་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ད་ང་ཚོ་ད་ལྟ་ལ་ཡ་ལ་རྒྱལ་བ་སྐུ་ཕྲེང་14་པ་གིས་ད་ང་ཚོ་མི་མང་ལ་ཡ་ལ་འདུག་སེ་ལག་པ་སྤྲད་བྱས་ནས་སྲིད་སྐྱོང་འོས་བསྡུ་བྱས་ནས་མ་འོངས་པ་ལ་ཡ་ལ་རྒྱལ་བ་སྐུ་ཕྲེང་14་པ་ཞིག་མ་ཞུ་བ་ཡིན་ན་ཨ་ནི་ང་རང་ཚོ་མི་རིགས་ཀྱི་འཐབ་རྩོད་དེ་རེད་བ། ལོ་དུས་ག་ཚད་གནས་པ་ཡིན་ན་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་མི་རབས་ནས་མི་རབས་འགྲོ་ཐུབ་ཡ་གི་ད་ལམ་སྲོལ་དེ་ཆབ་སྲིད་ཀྱི་ལམ་སྲོལ་གྱི་ཡག་ཤོས་དེ་དམངས་གཙོ་དེ་ཡིན་དུས་ང་ཚོ་ལ་ཡ་ལ་དམངས་གཙོ་དེ་གསོལ་རས་ཆ་ཚང་གནང་ཡོད་རེད། དམངས་གཙོ་དེ་འདྲ་ཅིག་རག་པ་ལ་ཡ་ལ་ལུང་པ་གཞན་པ་གི་པ་མི་མང་པོ་གི་སྲོག་གི་འགྲོ་གྲོན་བཏང་ནས་ལས་དགོས་ཡ་ཆེད་ལ་ང་རང་ཚོ་ལ་ཡ་ལ་ དཔེར་བརྗོད་ནས་མར་རིམ་པས་བྱས་ནས་གནང་བྱས་འདུག་བྱས་བྱས་དེ་ང་ཚོ་བཀའ་དྲིན་རྗེས་དྲན་ཧ་ཅང་གི་བྱེད་དགོས་པ་ཅིག་རེད། ཆབ་སྲིད་ཀྱི་ནང་ནས་བྱས་པ་ཡིན་ན་འདི་རེད། དེ་འདྲ་ཡིན་དུས་ད་ད་ལྟ་ང་རང་ཚོ་ལག་པ་ལ་ཆ་ཚང་སྤྲད་ཚར་དུས་སྒང་ལ་ད་ང་རང་ཚོ་གི་བསམ་བློ་བཏང་དགོས་ཡ་དེ་ག་རེ་བཏང་ཡ་ཆགས་བསྡད་པ་རེད། རེད་བ། ད་ལྟ་ང་ཚོ་སྲིད་སྐྱོང་གི་ད་འོས་བསྡུ་རིམ་པ་གཉིས་ཀྱི་ནང་ལ་ཡ་ལ་ང་ཚོ་མི་མང་གི་ད་མ་འོངས་པ་ལ་ཡ་ལ་རྒྱུན་གནས་ག་སི་སི་ཅིག་བྱེད་ཐུབ་ས་རེད། ང་རང་ཚོ་མི་རིགས་དེ་གོམ་པ་སྤོ་ནས་ག་སི་སི་ཅིག་འགྲོ་ཐུབ་ས་རེད། ད་ད་ལྟ་ང་ཚོ་ཚོད་དཔག་བྱེད་ཡ་དང་ང་ཚོ་ད་ལྟ་བརྟག་ཞིབ་བྱེད་ཡ་གི་མཚམས་སླེབས་འདུག་དེ་འདྲ་ཡིན་དུས་རྒྱལ་བ་སྐུ་ཕྲེང་14་པ་གི་ཐུགས་ཀྱི་དགོངས་པ་དེ། ཚང་མ་གི་ད་ང་རང་ཚོ་མི་ཚང་མ་གི་ཞེ་མ་དྲག་ན་མོ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་གི་ཡིན་ཟེར་མཁན་ཤ་སྟག་མ་གཏོགས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་གི་མིན་ཟེར་མཁན་ཡོད་མ་རེད་བ། ད་རྒྱལ་བ་རིན་པོ་ཆེ་བཀའ་དོན་དམ་པའི་གི་སྒྲུབ་གི་ཡོད་པ་ཡིན་ན། ད་ད་ལྟ་ང་རང་ཚོ་མ་འོངས་པ་ལ་ཡ་ལ་ཅིག་དམངས་གཙོ་གི་ལམ་ནས་འོས་བསྡུ་རིམ་པ་ག་འདྲ་ཅིག་བྱུང་བ་ཡིན་ན་སྐབས་དེ་དུས་ལ་ཡ་ལ། བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་རྩ་དོན་ལ་བསམ་བློ་བཏང་ནས་ང་ཚོ་བྱེད་དགོས་ཀྱི་ཡོད་རེད། མ་གཏོགས་མི་འགའ་ཞིག་གི་ཐོབ་ཤོར་ལ་ལྟ་བྱས་ནས་འགྲོ་བསྡད་པ་ཡིན་ན་བསམ་བློ་བུ་སུ་དོག་པོ། རྒྱབ་ལྗོངས་ཐུང་ཐུང་། མ་རྒྱབ་ལྗོངས་མ་གཏོགས་ཕུགས་རྒྱང་ཐུང་ཐུང་ཆགས་ཀྱི་ཡོད་རེད། དེ་ཆགས་པ་ཡིན་ན་རྒྱལ་བ་སྐུ་ཕྲེང་14་པ་གི་ཐུགས་ཀྱི་དགོངས་པ་དེ་ང་རང་ཚོ་གི་ཕྱིར་བསྡུ་བྱེད་ཡག་གི་ཉེན་ཁ་སླེབས་མི་སྲིད་པ་མ་རེད། དེ་ཡིན་དུས་མི་རབས་གསར་པ་ཚོ་གི་ངེས་པར་དུ་ཐུགས་ལ་བཅངས་བྱས་ནས། ང་རང་ཚོ་ནང་ཁུལ་ལ་ཡ་ལ་ཕྲན་བུ་ཕྲན་བུ་ཐོག་མ་ཡོང་སྲིད་ཀྱི་རེད། ཡིན་ན་ཡང་འདི་ཚོ་གལ་ཆེ་མ་བརྩི་བ་བྱས་ནས་གལ་ཆེ་ས་དེ། ང་རང་ཚོ་མི་རིགས་དང་ང་རང་ཚོ་རྒྱལ་ཁབ་སླར་གསོ་བྱེད་ཡ་དང་། ང་རང་ཚོ་དེ་ནས་འཛམ་བུ་གླིང་འདི་ལ་ཡ་ལ་གསོན་གནས་བྱེད་ཡ་ལ་ཡ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་གི་ལམ་སྟོན་གནང་བཞག་མཁན་གྱི་དེ་ཇི་མ་ཇི་བཞིན་གྱི་འགྲོ་ཐུབ་ཡ་གི་ཚང་མ་གི་དེ་ནས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་པའི་མི་འབུམ་གཅིག་ལྷག་ཙམ་ཡོད་རེད་བ། ཚང་མ་ལ་འོས་འགན་ཡོད་རེད། ང་ལ་འོས་འགན་མེད་ཁོ་ལ་འོས་འགན་མེད་ཟེར་ཡ་ཡོད་མ་རེད། དེ་འགན་དེ་ཚང་མ་ལ་ཡོད་རེད། མ་འོངས་པ་ལ་ཡ་ལ་ང་རང་ཚོ་འདི་བཙན་བྱོལ་ལ་སླེབས་མཁན་ཚོ་གི་ཆབ་སྲིད་མགོ་ཐོག་མང་པོ་ཅིག་འཁྲབ་བྱས་ནས་ཨབ་སུ་མ་འདུས་པ་ཆགས་སོང་ན་མིང་ཆད་ངན་པ་དེ་ང་ཚོ་ཡོངས་རྫོགས་ལ་རག་གི་རེད་ད། རྒྱལ་བ་སྐུ་ཕྲེང་14་པ་གི་འདི་འདྲ་བྱས་ནས་གནང་བཞག་སྟེ་ཨ་ནི་བཙན་བྱོལ་སླེབས་མཁན་མི་འདི་ཚོ་གི་བྱུང་མི་འདུག་མིག་རྩ་ཁྲ་བོ། ཕུགས་རྒྱང་ཐུང་ཐུང་། བྱའུ་མེ་འཇོག་མང་པོ་ཅིག་ལ་ཡ་ལ་བསམ་བློ་བཏང་བྱས་ནས་མཐའ་མ་ཚང་མ་ཕུ་བརྒྱབ་བཞག་ཟེར་ཡ་ཅིག་བྱུང་སོང་ན་ལོ་རྒྱུས་ནང་ལ་ང་ཚོ་ནག་ཆེ་ཆགས་ཀྱི་རེད་ད། ང་ཚོ་མི་ནག་ཆགས་ཀྱི་རེད། དེ་ཡིན་དུས་མི་སུ་ཡིན་ན་མི་ནག་ཆགས་ནས་གྲུབ་ཡ་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་མ་འོངས་པ་ལ་ཡ་ལ་ཕུགས་རྒྱང་རིང་སེ་བསམ་བློ་བཏང་ནས་ཆོལ་ཁ་གསུམ་གཅིག་ཏུ་བསྒྲིགས་པ། ཆོས་ལུགས་ཡོངས་རྫོགས་གཅིག་ཏུ་དོག་སྒྲིག་ཐུབ་ཡག་གི་བཀའ་མོལ་གནང་སྟངས་ག་འདྲ་གནང་འོས་འདུག་སྐད་ཆ་བཤད་སྟངས་ག་འདྲ་བཤད་འོས་འདུག་དེ་ང་ཚོ་ཧ་ཅང་གི་ཡིད་གཟབ་བྱེད་དགོས་ཡ་དང་ད་ལྟ་གི་དེ་རིང་དུས་སྐབས་འདི་ལ་ཡ་ལ་ང་ཚོ་གལ་གནད་ཆེན་པོ་ཆགས་བསྡད་ཡོད་རེད། བོད་ལ་ཡོད་མཁན་གྱི་བོད་མི་ཚོ་རང་དབང་ཡོད་མ་རེད། ད་ད་ལྟ་ང་རང་ཚོ་འབྲེལ་ཚབ་པ་ཡིན་ཟེར་རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ན་མ་ཎི་བགྲང་བགྲང་བཀའ་གནང་བསྡད་ཡོད་རེད་བ། ང་ཚོ་འབྲེལ་ཚབ་པ་དེ་ག་རེ་རེད། མ་འོངས་པ་ལ་ཡ་ལ་བུ་རབས་ཚ་རྒྱུད་དེ་ཚོ་དེ་ལ་ཡ་ལ་ཨ་ནི་ཁ་ཕྱོགས་མ་ནོར་བ་དང་ལངས་ཕྱོགས་མ་ནོར་བ་རྒྱལ་བ་གི་བསྟན་ཚར་བ་ནང་བཞིན་དེ་ང་ཚོ་གོམ་པ་མདུན་སྤོ་བྱས་ནས་དེ་འགྲོ་ཡ་དེ་རེད། དེ་འགྲོ་མ་ཐུབ་པ་ཡིན་ན་དེ་སུ་གཅིག་ལ་ཁག་དཀྲི་བྱེད་ས་ཡོད་མ་རེད། ང་རང་ཚོ་ལ་སྐྱོན་རེད། དེ་ཡིན་དུས་སྒང་ལ་ངས་གོ་སྐབས་འདི་དང་བསྟུན་ནས་མ་འོངས་པ་ལ་ཡ་ལ་ང་རང་ཚོ་ཆོལ་ཁ་རེད། ཆོས་ལུགས་རེད། ལུང་ཚན་རེད། འཐེན་འཁྱེར་བྱས་བསྡད་པ་དེ་ཧ་ཅང་གི་མིག་རྒྱང་ཐུང་ཐུང་བྱའུ་མེ་འཇོག་ཅིག་རེད་ཟེར། དེ་རྒྱབ་ཀྱི་ཡ་གི་ལས་ཀ་དེ་ང་ཚོ་བྱེད་ཡ་ཡོད་མ་རེད། ང་ཚོ་ལོ་རྒྱུས་ཀྱི་ནང་ལ་ཡ་ལ་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་རེད། རྒྱལ་བ་སྐུ་ཕྲེང་14་པ་ཡན་ཆོད་ལ་ཡ་ལ་དེ་འདྲའི་གི་རང་རང་སོ་སོ་སྒེར་གྱི་སྲིད་དབང་དང་སྒེར་གྱི་དཔལ་འབྱོར་དང་སྒེར་གྱི་གོ་གནས་རྐྱང་རྐྱང་ལ་བསམ་བློ་གཏོང་ནས་ང་ཚོ་མི་རིགས་འདི་འདི་འདྲ་སྐྱོ་པོ་ཆགས་སོང་བ་རེད། ང་ཚོ་ས་མཐའ་ལ་བྱ་དགོས་ཡ་འདི་འདྲ་ཆགས་སོང་རེད། དེ་ཡིན་དུས་ད་ལྟ་ཡང་ང་ཚོ་དེ་ཚོ་བསམ་བློ་དེ་ཚོ་བསྒྱུར་བཅོས་མ་བཏང་བ་ཡིན་ན་ཨ་ནི་ང་ཚོ་སྡུག་རུ་སྡུག་རུ་འགྲོ་ཡ་མ་དེ་ཡོད་མ་རེད། དེ་ཡིན་དུས་ག་རྣམ་པ་ཚོ་ཚང་མ་གི་ཐུགས་བསམ་རྒྱ་ཆེན་པོ་བཞེས་རོགས་གནང་ཟེར་ཞུ་ཡ་གཅིག་བྱས། ད་ད་ལྟ་ངས་བཤད་ཡ་གཉིས་པ་དེ་ལ་ཡ་ལ་ཆོས་ཕྱོགས་ཀྱི་ཐོག་ནས་རྒྱལ་བ་སྐུ་ཕྲེང་14་པ་གིས་ག་འདྲ་སེ་བྱས་ནས་ང་རང་ཚོ་ལ་རླབས་ཆེ་གི་བཀའ་དྲིན་བསྐྱངས་ཡོད་རེད་ཟེར་ན། རྒྱལ་བ་སྐུ་ཕྲེང་14་པ་མ་སྐུ་ཕྲེང་13་པ་དགོངས་པ་རྫོགས་ནས་སྐུ་ཕྲེང་14་པ་གི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་མ་བཞེས་བར་ལ་ཡ་ལ་ང་རང་ཚོ་གི་ཆོས་ལུགས་ནང་ཁུལ་ལ་ཡ་ལ་ལྟ་འགྲོ་བ་ཡིན་ན་འགལ་ཟླ་ཧ་ཅང་མང་པོ་བྱུང་ཡོད་རེད། ལྷག་པར་དུ་དགེ་ལྡན་པ་ནང་ལ་ཡ་ལ་དོལ་རྒྱལ་ཁྱབ་སྤེལ་ཤུགས་ཆེན་པོ་བྱས་བྱས་ནས་དེ་བར་དུ་དུས་ཚོད་དེ་ལ་ཡ་ལ་དེ་འདྲ་བྱས་ནས་ཆོས་ལུགས་ཕན་ཚུན་ལ་ཡ་ལ་ཧ་ལམ་དེ་ནས་སྟོན་པ་གཅིག་གི་སློབ་མ་མེད་པའི་བཟོ་འདྲ། རེད་བ། ནང་པ་གཅིག་གྱུར་མེད་པའི་བཟོ་འདྲ། ཕལ་ཆེར་ཧིན་དུ་དང་ཁ་ཆེ་ཐུག་བསྡད་བཟོ་འདྲ། དེ་འདྲའི་ཆེད་ལ་ཡང་ང་ཚོ་དེ་ནས་ཆགས་སོང་བ་རེད། དེ་འདྲའི་ཆགས་པ་དེ་གི་ག་རེ་ཆགས་དགོས་རེད་ཟེར་ན། ཆོས་ཕྱོགས་ཕྱོགས་ནས་བྱས་པ་ཡིན་ན་ཡང་ཨ་ནི་ དམ་ཚིག་ལ་སྲེད་ལེན་ཤུགས་ཆེན་པོ་འགྲོ་བསྡད་པ། ང་རང་ཚོ་སྟོན་པ་གཅིག་དང་། ནཱ་ལེནྡྲ་གི་ཆོས་བརྒྱུད་གཅིག་པ་ནང་ཁུལ་ལ་ཡ་ལ་འགལ་ཟླ་དེ་ཆགས་སོང་བ་ཡིན་ན་ཧ་ཅང་གི་ག་རེ་ཟེར་རེད། ད་མི་འོས་པ་དང་མི་འཚམ་པ་འདུག་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་སྐབས་དེ་དུས་ལ་ཡ་ལ་དབུ་བཞུགས་བླ་ཆེན་མང་པོ་ཡོད་རེད། དེ་ཡིན་ན་ཡང་རྒྱལ་མཆོག་སྐུ་ཕྲེང་14པ་ནང་བཞིན་གི་ཐུགས་ཀྱི་དགོངས་པ་རྒྱ་ཆེན་པོ་དེ་བཞེས་ཐུབ་ཡོད་མ་རེད། དེ་བྱས་ཙང་ད་རྒྱལ་མཆོག་སྐུ་ཕྲེང་14པ་གི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་ཆོས་ལུགས་ཐམས་ཅད་དམ་ཚིག་འོ་ཆུ་གཅིག་སྒྲིལ་བྱེད་ཡ། སྟོན་པ་གཅིག་གི་སློབ་མ་ཡིན་པ། ལྷག་པར་དུ་ནཱ་ལེནྡྲ་གི་ཆོས་བརྒྱུད་གཅིག་ཡིན་པ་དེ། བཀའ་སློབ་རབ་དང་རིམ་པ་གནང་། བཀའ་སློབ་གནང་པ་ཙམ་མ་ཡིན་པ། རྒྱལ་བ་རང་ཉིད་ཀྱི་ལག་ལེན་བསྟར། ཆོས་བརྒྱུད་གཞན་གྱི་དབང་དང་ལུང་དང་ཁྲིད་ཞུ། དེ་ག་ནང་བཞིན་གྱི་དབང་ལུང་ཁྲིད་སོགས་ཁྱབ་སྤེལ་གནང་། དེ་འདྲའི་བྱས་བྱས་ནས་ཨ་ནི་དང་པོ་ཡ། སྤྱི་འཐུས་གྲོས་ཚོགས་བཙུགས་དུས་སྒང་ལ་ཡ་ལ་ཆོས་ལུགས་ལྔ་གི་མི་22ལ་ཡ་ལ་ཐོབ་ཐང་སྤྲད་ཡ་སོགས་དེ་རྒྱལ་བའི་གི་ཐུགས་ཀྱི་དགོངས་པ་རླབས་ཆེན་པོ་ཞིག་ཡོད་རེད། བཙན་བྱོལ་ནང་ལ་སླེབས་མཁན་གྱི་མི་འབུམ་གཅིག་དང་ཁྲི་འགའ་ཞིག་གིས་དེ་ལ་ཡ་ལ་ཐུགས་བསམ་བཞེས་ཡོད་མ་རེད། དེ་ག་རེ་ཟེར་ན་ང་ཚོ་བྱིངས་ལ་བསྡད་མཁན་གྱི་བོད་རྒྱ་ཆེ་མི་མང་དེ་འདི་ཡི་འབྲེལ་ཚབ་པ་ཡོང་བ་ཆེད་དུ་ལ་ཡ་ལ་འདུག་སེ་གནང་བ་རེད། སྐབས་དེ་དུས་ལ་ཡ་ལ་བོན་པོ་ལ་ཡ་ལ་ཧ་ལམ་དེ་ནས་གྲྭ་པ་འགའ་ཤས་ཅིག་མིན་མི་འདུག་ཨ། ད་ལྟ་དེ་ད་དེ་ཁ་སང་དེ་དགོངས་པ་རྫོགས་སོང་བ། ད་ལྟ་མི་ལའི་ཁྲི་འཛིན་གནང་མཁན་ཁོང་དང་ད་ལྟ་དེ་ཁ་ཤས་ཀྱིས་དབྱིངས་ལས་ཕར་ཕེབས་ཚར་ནས་རྒྱལ་བ་རིན་པོ་ཆེ་གིས་ཚུར་ཤོག་རྒྱ་གར་ལུང་པ་ལ་བསྡད་དགོས་རེད། བོན་པོ་གི་ཆོས་བརྒྱུད་དེ་སྟོངས་འགྲོ་གི་རེད། དེ་སྟོངས་ན་འགྲིག་གི་མ་རེད་ཟེར། རྡོ་སྙིང་སིང་ལ་ལ་དགོན་པ་རྒྱག་ཡ་ལ་རོགས་པ་གནང་། བཤད་གྲྭ་བཙུགས་བཅུག་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ལ་འཐུས་མི་ངེས་པར་དུ་ཡོང་དགོས་རེད། ང་ཚོ་འཐུས་མི་འོང་ངེས་མེད། མི་འགྲིག་གི་མ་རེད། ངེས་པར་དུ་ཡོང་དགོས་རེད་ཟེར། རྡོ་སྙིང་འདུག་ཟེར་ནས་ཡ་འཐེན་འདུག་སེ་གནང་ཡོད་རེད། ད་ལྟ་ཆ་ལ་ཡ་ལ་ད་བོན་པོ་ཚོ་ལྟ་ཡོང་དུས་སྒང་ལ་ཡ་ལ། སྲོང་བཙན་སྒམ་པོ་ནས་བཟུང་སྟེ་རྒྱལ་བ་སྐུ་ཕྲེང་14པ་དེ་ལ་ཡ་ལ་ལོ་རྒྱུས་ནས་བལྟ་བ་ཡིན་ན་བོན་པོ་ལ་ཡ་ལ་ཆབ་སྲིད་ཀྱི་དབང་ཆ་ཕལ་ཆེར་དེ་དུས་རྒྱལ་བ་སྐུ་ཕྲེང་14པ་མ་གཏོགས་ཅིག་རག་མྱོང་བ་མ་རེད། དེ་ཡང་རྒྱལ་བ་སྐུ་ཕྲེང་14པ་ཁོ་རང་ཚོ་རྩོད་ལེན་བྱེད་འཇོག་མ་རེད། ད་ཆེད་མངགས་ཡར་སྐད་བཏང་། ཁྱོད་རང་ཚོ་ཆབ་སྲིད་ཀྱི་ཆ་ཤས་ལེན་དགོས་རེད། སྤྱི་ཚོགས་ཀྱི་འགྲོ་དགོས་རེད་ཟེར། ཐོབ་ཐང་སྤྱི་ཚོགས་སྤྲད་དགོས་རེད་ཟེར། བོན་པོ་བླ་ཆེན་གྱི་ཐོབ་ཐང་། སྤྱི་འཐུས་ཀྱི་ཐོབ་ཐང་། ད་ག་ནང་བཞིན་གྱི་གཞུང་གི་ཆོས་སྡེ་ལས་ཁུངས་ཀྱི་ལྟ་རྟོག་བཅས་ཚང་མ་ལ་གཅིག་གྱུར་བྱས་ཀྱིན། ད་ལྟ་བོན་པོ་ཚོ་དེ་ག་རེ་ཟེར་ན་ད་བོད་ཆོས་བརྒྱུད་དེ་བསྐྱར་གསོ་བྱས་བྱས་ནས། དེར་ཁ་སང་ད་བོན་པོ་དགེ་བཤེས་དང་བོན་པོ་གི་བསྟན་པ་དེ་འཛམ་གླིང་ཡུལ་གྲུ་མང་པོ་ལ་ཡ་ལ་འདུག་སེ་ཁྱབ་སྤེལ་བཅུག་ཡ་གི་གཞི་རྩ་མ་རྩ་དེ་རྒྱལ་བ་སྐུ་ཕྲེང་14པ་གིས་བཟོས་ཡོད་རེད། འདུག་སེ་རེད། བྱས་ཙང་དེ་དང་ནང་བཞིན་གྱི་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཡོངས་རྫོགས་ལ་ཡ་ལ་གཅིག་གྱུར་ཐོག་ནས་འདུག་སེ་ལྟ་བྱས་ནས་ད་ལྟ་ང་རང་ཚོ་ཚང་མ་དེ་བླ་ཆེན་ཚང་མ་དམ་ཚིག་འོ་ཆུ་གཅིག་སྒྲིལ་ཆགས་ཡ། དགེ་འདུན་གྱི་སྡེ་ནང་ལ་ཡ་ལ་ཨ་ནི་ཕར་ཚུར་ཚང་མ་གི་གཞུང་ལྟ་རེས་བྱེད་ཡ་དང་བགྲོ་གླེང་བྱེད་ཡ་དང་། ད་ལྟ་གི་ཆ་ལ་ཡ་ལ་ཨ་ནི་བླ་མ་གཅིག་གི་སློབ་མ་དང་དགེ་རྒན་གཅིག་གི་དགེ་ཕྲུག་ནང་བཞིན་བྱས་ནས་ཆགས་ནས་ང་ཚོ་དེ་འདྲའི་འགྲོ་བསྡད་ཡ་དེ་རྒྱལ་བ་སྐུ་ཕྲེང་14པ་གི་ཆོས་ཕྱོགས་ཀྱི་ཆ་ནས་ང་ཚོ་ལ་ཡ་ལ་བཀའ་དྲིན་བསྐྱངས་ཡ་གི་དེ་བས་ང་ཚོ་བཀའ་དྲིན་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་དེ་ད་ལྟ་བྱང་ཕྱོགས་དང་འཛམ་གླིང་བྱང་ཕྱོགས་དང་ནུབ་ཕྱོགས་ཚོ་དེ་ལ་སྔ་མ་ལ་ཡ་ལ་བོད་ཀྱི་ནང་བསྟན་ཟེར་ཡ་དེ་གོ་རྒྱུ་ཚོར་རྒྱུ་ཁོ་རང་ཡོད་མ་རེད། རྒྱལ་བ་སྐུ་ཕྲེང་14པ་ཕྱི་ལ་ཕེབས་བྱས་ནས་ནི་ད་ལྟ་ལ་ཡ་ལ་ད་ནང་པའི་གི་ཆོས་ཟེར་ཡོང་དུས་སྒང་ལ་འཛམ་གླིང་ཞི་བདེ་སྐྲུན་ཡ་གི་གཞི་རྩ། ཞིབ་འཇུག་བྱས་པ་ཡིན་ན། ཚན་རིག་ལམ་ནས་ཞིབ་འཇུག་བྱས་པ་ཡིན་ན། འཛམ་བུ་གླིང་མི་ལ་ཡ་ལ་བདེ་སྐྱིད་དགོས་ཀྱི་ཡོད་ན། ད་ནང་པའི་ཆོས་ལ་སྦྱངས་ནས་སློབ་གཉེར་བྱས་ནས་དེ་ནས་གཞི་རྩ་བདེ་སྐྱིད་གནས་ན་གནས་ས་འདུག་མ་གཏོགས་གཞན་མི་འདུག་ཟེར་ཡ་གི་དེ་གཙང་པ་དེ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བྱས་ནས་སྐུ་ལས་བརྒྱབ་བྱས་ནས་དེ་སྐྱེས་ཚར་རེད། ད་འཛམ་བུ་གླིང་གི་ཡུ་ནི་ཝར་སི་ཊི་ཆེ་རིགས་ཆེ་ཚོའི་ནང་ལ་ཡ་ལ་ད་ནང་ཆོས་ཀྱི་བསླབ་ཚན་བཙུགས་ཡ། ལྷག་པར་དུ་ད་དེར་གང་ཚོ་གཞི་རིམ་གྱི་སློབ་གྲྭ་ཚོ་ནང་ལ་ཡ་ལ་ནང་ཆོས་ཀྱི་འདུག་བྱས་ནས། བྱམས་དང་སྙིང་རྗེ་དང་མིའི་ཡ་རབས་བཟང་སྤྱོད་ཀྱི་འདུག་འགྲོ་ཡ་གི་ད་ད་ལྟ་དེ་ལས་གཞི་འཛམ་གླིང་ཤར་ནུབ་ཚང་མ་ལ་སྤེལ་ཡོང་གི་འདུག་བ། དེ་འདྲའི་གི་འགུལ་སྐྱོད་ཆེན་པོ་ཅིག་ལྟ་བ་རེད་བ། ད་ང་རང་ཚོ་ལོ་རྒྱུས་ནང་ལ་ལྟ་བ་ཡིན་ན། བོད་གངས་ཅན་ལྗོངས་ལ་ཡ་ལ་བླ་མ་བསམ་གྱིས་མི་ཁྱབ་པ་མང་པོ་ཕེབས་ཚར་བ་རེད། འཛམ་བུ་གླིང་ཁོ་རང་ནང་ལ་ཕར་ཕྱི་དེ་ལོག་ཡིན་ན་ཡང་མང་པོ་ཕེབས་ཚར་རེད། ཡིན་ན་ཡང་དེ་ནང་ནས་ཞིབ་འཇུག་བྱེད་དུས་རྒྱལ་བ་སྐུ་ཕྲེང་14པ་ནང་བཞིན་གྱི་འཛམ་གླིང་ཡུལ་གྲུ་སུ་གང་ལ་ཡང་མེད་པ་ཅིག་ང་རང་ཚོ་ལ་བྱུང་ཡོད་རེད། བྱས་ཙང་འདི་ང་རང་ཚོ་གི་ནོར་བུ་དེ་ནོར་བུ་ཡིན་པ་དེ་ང་རང་ཚོ་ངོ་ཤེས་དགོས་ཀྱི་རེད། ཅ་ལག་ལ་རིན་ཐང་མི་ཤེས་ན་དེ་རིང་ཁ་སང་པ་ཕ་ཨ་མ་གི་རིན་ཐང་ཆེན་པོ་ཞེ་པོ་ཡིན་ཟེར་ཐང་ག་རེ་སྐུ་རེ་བདག་པོ་རྒྱག་དུས་སྤུ་གུ་ཚོ་གིས་ཧ་མི་གོ། པ་ཕ་ཨ་མ་འགྲོ་ཚར་དུས་སྒང་ལ་དེ་དགའ་པོ་བྱས་ནས་གཡུག་འོང་གི་འདུག་བ། འདི་ཚོ་ག་རེ་བྱེད་དགོས་རེད། དེ་པ་ཕ་ཨ་མ་གི་འདི་ངས་བདག་པོ་རྒྱག་བསྡད་ཡ་དེ་རིན་ཐང་ཆེན་པོ་ཡིན་པ་དེ་སྤུ་གུ་ལ་ངོ་སྤྲོད་བྱས་ཡོད་མ་རེད། ངོ་སྤྲོད་མ་བྱས་ཙང་སྤུ་གུ་གིས་ཨ་ནི་ཤེས་ཡོད་མ་རེད། མ་ཤེས་ཙང་ཨ་ནི་རིན་ཐང་ཆེན་པོ་ག་ཚད་ཡིན་ན་ཡང་གཡུག་ས་དགའ་པོ་ཅིག་ཆགས་ཡོང་གི་རེད། དེ་ནང་བཞིན་གྱི་ང་རང་ཚོ་རིན་པོ་ཆེ་ལག་པ་ནས་ཡོད་དུས་ག་ལ་ཡོད་པ་དེ་ཡོད་པ་ངོ་ཤེས་ནས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ཡིན་དུས་འཛམ་བུ་གླིང་ལ་ཡར་མེད་པའི་ང་རང་ཚོ་ལ་དབུ་ཆོས་ཕྱོགས་བྱས་པ་ཡིན་ན་བླ་མ། ཆབ་སྲིད་བྱས་པ་ཡིན་ན་དབུ་ཁྲིད། འདི་འདྲ་ཅིག་ཡོད་པའི་སྐབས་ལ་ཡར་ལ་ང་རང་ཚོ་གི་གོ་སྐབས་དེ་དང་བསྟུན་ནས་ཕུགས་རྒྱང་རིང་པོ་ལ་ཡར་ཆོས་དང་ཆབ་སྲིད་གནས་ཡ་ལ་ཡར་ལ་ང་རང་ཚོ་ག་རེ་བྱེད་དགོས་འདུག་མི་རབས་གསར་པ་ཚོ་ལ་ཀླད་པ་ནང་འགྲོ་སྟངས་ག་འདྲ་བྱེད་དགོས་འདུག་བོད་མི་མི་རེ་དགོས་རེ་གཉིས་བསམ་བློ་བཏང་དགོས་རེད་མ་གཏོགས། བོད་གཞུང་གིས་ཡ་བྱེད་ཀྱི་མི་འདུག་མ་བྱེད་ཀྱི་མི་འདུག་སྤྱི་འཐུས་ཚོགས་པ་གིས་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་ཁ་འཕྲི་བཏང་ནས་བསྡད་བསྡད་པ་ཡིན་ན། དེ་ཚོ་ཚང་མ་དེ་ག་རེ་རེད། སོ་སོ་གི་བྱེད་འདོད་མེད་པ་མི་ལ་ཡ་ལ་སྤྲད་བསྡད་ཡ་ཅིག་ཡོད་དེ་རེད། དེ་གི་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་ད་ལྟ་དེ་ང་རང་ཚོ་མི་ནི་སོ་ཊ་ལ་ཡ་ལ་བོད་པ་སྟོང་ཕྲག་ད་གསུམ་དང་དེ་ལྷག་བཤད་གི་ཡོད་རེད་བ། དེ་ཡིན་དུས་རྣམ་པ་ཚོ་ཚང་མ་གི་རང་རང་སོ་སོ་གི་ཕྲུ་གུ་དེ་ཚོ་དེ་བོད་མི་རིགས་ཡིན་པ་ཅིག་བཟོ་དགོས་རེད། དེ་ནས་ངས་ཁ་ཉིན་དེ་ནས་མི་ནི་སོ་ཊ་ད་ལྟ་དེ་ཕྲུ་གུ་ཚོ་ལ་སློབ་གསོ་བྱིན་ན་བྱིན་ན་བདུན་ཕྲག་གཅིག་ལ་ཡ་ལ་དེ་བྱེད་རོགས་ཟེར་དུས་ངས་དང་པོ་དེ་ལ་ག་རེ་ལབ་ཡོད་ཟེར་ན། ཇ་ཀུ་ཀུ་ཟེར་ཡ་ཅིག་ཡོད་རེད། ཇ་ཀུ་ཀུ་ལ་ཡ་ལ་ཨ་ནི་ཇ་ཀུ་ཀུ་དེ་ཕ་ཡུལ་དེ་མོན་ལུང་པ་བསྡད་ཀྱི་ཡོད་རེད། ཨ་ནི་བོད་ལ་ཟླ་བ་བཞི་པ་ནས་སླེབས་འོང་དུས་ནི་ནི་ཁོ་རང་གི་ཕྲུ་གུ་སྒོ་ང་བཏང་དུས་ནི་ཕྲུ་གུ་དེ་བཞག་གི་ཡོད་རེད། དེ་ནས་སྟོན་ཁ་རེད་དུས་ག་ལ་ཕར་འགྲོ་གི་རེད། རྗེས་མ་ཚུར་སླེབས་འོང་དུས་གང་ལ་ཨ་ནི་ཁོ་རང་གི་བུ་དེ་ལ་ཡ་ལ་ཀུ་ཀུ་བུ་ཀུ་ཀུ་བྱོས་ཟེར་དུས་ནི་ནི་ལབ་གི་རེད་ཟེར། ལབ་ནས་དེ་ཤ་བཏང་ནས་དེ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 ་བྱས་ནས་ལབ་གི་རེད་ཟེར། དེ་ལབ་ཚར་ནས་ཁོ་རང་གི་སྐད་དེ་ཤེས་སོང་ན་ཨ་ནི་རྗེས་མ་ཁོ་རང་ལུང་པ་ནས་ཁྲིད་འགྲོ་གི་རེད་ཟེར། དེ་མ་ཤེས་མཁན་ཚོ་ག་རེ་ཆགས་འགྲོ་གི་རེད་ཟེར་ན་རྗེས་མ་ཁྲ་ཆགས་འགྲོ་གི་རེད་ཟེར། ཀུ་ཀུ་ཆགས་གི་མ་རེད། ཁྲ་ཆགས་འགྲོ་གི་རེད། ཁྲ་ཆགས་ན་ག་རེ་ཟེར་ན་ཇུས་སེལ་མཁན་དང་དེ་ནི་སྡིག་པ་བྱེད་མཁན་ཅིག་རེད་འགྲོ་གི་རེད། དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་ཕྲུ་གུ་ཚོ་གི་སོ་སོ་ཕ་སྐད་མི་ཤེས་མ་སྐད་མི་ཤེས། སོ་སོ་ལུང་པ་གི་ཆོས་དང་རིག་གཞུང་ཀླད་པ་ནང་རྩ་བ་ནས་མེད་འཇོག་ཆགས་ན། ཤ་ཁྲག་བོད་པ་རེད་ཟེར་བ་ཙམ་གྱིས་མ་གཏོགས་བོད་མི་རིགས་ཀྱི་དྲི་མ་རྩ་བ་ནས་ཁ་གི་མ་རེད། བོད་མི་རིགས་ཀྱི་དྲི་མ་རྩ་བ་ནས་མ་ཁ་མཁན་གྱི་བོད་པ་ཕྲུ་གུ་བརྒྱ་ཕྲག་མང་པོ་ཡོད་ན་ཡང་དགའ་ཡ་གང་ཡང་ཡོད་མ་རེད། དགའ་ས་ཡོད་མ་རེད། ད་དེ་ད་ད་ལྟ་དེ་ལས་དགའ་ཡ་གི་ཚབ་ལ་ཡ་ལ་ཡིད་སྐྱོ་ཡ་དང་ཆགས་འདུག་ཡ་གི་གནས་ཚུལ་ཆགས་ཀྱི་རེད། དེ་འདྲ་ཡིན་དུས་སོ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 ་ཕྲུ་གུ་དེ་དུད་འགྲོ་སེམས་ཅན་ཇ་ཀུ་ཀུ་ཡིན་ནའི་སོ་སོ་བུ་ལ་ཡ་ལ་སྐད་བསླབ་དགོས་ཡ་དེ་གལ་གནད་ཆེན་པོ་ཡིན་པ་ཧ་གོ་གི་ཡོད་ན། ང་ཚོ་འགྲོ་བ་མི་རེད་བ། ལྷག་པར་དུ་ད་ལྟ་ང་ཚོ་དེ་འདྲའི་གི་ཡུལ་ལ་གྱར་བསྡད་མཁན་གྱི་མི་རིགས་དེ་སྲོག་གནས་བྱེད་ཐུབ་དང་མ་ཐུབ་འགག་རྩ་ཐུག་དུས་སྒང་ལ་ངེས་པར་དུ་རིག་པ་སྒྲིམ་བྱས་ནས་བསླབ་དགོས་རེད་མ་གཏོགས་ཕྲུ་གུ་ལ་ཡ་ལ་འགྲོ་གི་མི་འདུག་བྱེད་གི་མི་འདུག་ཟེར་ད་ནི་དེ་མ་རེད་བ། དེ་ཡིན་དུས་སྒང་ལ་ཕྲུ་གུ་འཚོ་སྐྱོང་བྱེད་མི་ཤེས་ན་གཞན་པ་ལ་སྐད་ཆ་དྲི། ཨ་ནི་དེ་ཐབས་ཤེས་མང་པོ་འདུག་བ། ད་ལྟ་དེ་ནི་ད་ལྟ་ང་རང་ཚོ་རྡ་རམ་ས་གི་གཞུང་ལ་སློབ་གྲྭ་ཁག་ཚང་མ་དེ་ལ་ཡ་ལ་ཕྲུ་གུ་མེད་བསྡད་འདུག་རེད། འདི་པ་ཕྲུ་གུ་ལོ་6་ཟིན་ཚར་མཁན་ཚང་མ་དེ་རྒྱ་གར་ལ་ཕར་སྐྱེལ་འདུག་དཔེ་སྟོན་སློབ་གྲྭ་ལ་བཅུག་འདུག་བུ་གསོ་ཁང་ལ་བཅུག་འདུག་བོད་སྐད་ཁྲག་ཁྲག་ལ་བོད་ཡིག་ཁྲག་ཁྲག་ལ་འཛིན་གྲྭ་བརྒྱད་པ་དགུ་པ་བར་དུ་བཞག་ནས་ཚུར་ཁྲིད་འོང་ན་དབྱིན་ཇི་ལ་རྗེས་ལུས་ཐེབས་ཀྱི་མ་རེད། སྔ་མ་ང་ཚོ་འདིར་བ་ཤེས་ཡོན་སྲིད་བྱུས་གསར་པ་གཏན་ལ་ཕབ་པའི་སྐབས་ལ་ཡ་ལ་ཨ་ནི་འཛིན་གྲྭ་དང་པོ་ནས་དྲུག་པ་བར་དུ་ལ་ཡ་ལ་བོད་སྐད་བསླབ་པ་ཡིན་ན་རྒྱ་གར་རྒྱལ་ཡོངས་ལ་ཡིག་ཚད་རག་གི་མ་རེད་ཟེར་དོ་ནི་སྡུག་སྐད་ལུང་པ་ཁོ་རྒྱབ། རྡ་རམ་ས་ལས་བྱེད་ཚང་མ་སྐད་ཞེ་པོ་ཤོར་བ་དེ་འདྲ་བྱས་ན་རྒྱལ་ཡོངས་ཡིག་ཚད་རག་གི་མ་རེད་ཟེར། ཨ་ནི་ཟམ་གདོང་རིན་པོ་ཆེ་གིས་དཔེ་སྟོན་སློབ་གྲྭ་བཙུགས་བྱས་ནས་ད་ལྟ་འདི་ནང་ལག་ལེན་བསྟར་ནས་འགྲོ་ནས་འཛིན་གྲྭ་10་པ་བར་དུ་འགྲོ་མཁན་ཚོ་རྒྱལ་ཡོངས་ཡིག་ཚད་རྗེས་ལུས་ཐེབས་པ་ཕར་བཞག་ད་ལྟ་དེ་ནི་ཡིག་ཚད་ནང་དྲག་ཅིག་ཆགས། བོད་སྐད་ག་འདྲ་གཙང་མ་བཅའ་དགོས་འདུག་ཨོ་འདི་ཚོ་དེ་ང་རང་ཚོ་དཔེ་མཚོན་རེད། ད་ལྟ་འདི་ནི་ཡིན་གཅིག་མིན་གཅིག་དཔལ་འབྱོར་ནི་ཕྲན་བུ་ཡོད་རེད་བ། རྡ་རམ་ས་ཕར་བཏང་། གུང་སེང་ཟླ་བ་གཉིས་ཀྱི་རིང་ལ་ཡ་ལ་པ་ཕ་མ་འགྲོ་རིང་འགྲོ་རིང་བྱས་ན་འགྲིག་གི་འདུག་བ། ཕར་འགྲོ། དེ་འདྲ་བྱས་ནས་ཕྲུ་གུ་དེ་དངོས་གནས་དྲང་གནས་སུ་བོད་པ་གཙང་མ་ཅིག་མ་འོངས་པ་ལ་བོད་མི་རིགས་ཀྱི་འགན་ཁུར་བྱེད་ཐུབ་ཡ་ཅིག་བཟོ་ཐུབ་པ་ཡིན་ན། སོ་སོ་བོད་མི་རིགས་ཀྱི་འགན་འཁུར་བ་རེད། རྩ་དོན་ལ་འགན་འཁུར་བ་རེད། མི་རིགས་ལ་འགན་འཁུར་བ་རེད། ངོ་གནོང་དགོས་ཡ་ཡོད་མ་རེད། ད་རྗེས་མ་རེད་ས་གར་ཆགས་ད་ངའི་ཕྲུ་གུ་དེ་དེ་ནི་པ་དེ་ལྟ་བ་མཐུན་གི་མི་འདུག་ད་ཕྲུ་གུ་ངོ་གཉིས་ཆང་གི་མི་འདུག་ཟེར་ཡ་དེ་ཆགས་སོང་ན་ཞབས་འདྲེན་ཞུ་ཞུ་ས་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མ་གི་ཐུགས་བསམ་བཞེས་བྱས་ནས། དེ་ཚོ་བཟོ་ཡ་གི་ད་ལྟ་ང་རང་ཚོ་དུས་ཚོད་སྔ་མ་དྲགས་ཕྱི་མ་དྲགས་དུས་ཚོད་རན་པ་ཅིག་ལ་སླེབས་བསྡད་འདུག་དེ་ཡིན་དུས་རྣམ་པ་ཚོ་ཚང་མ་ཤུགས་རྒྱག་རོགས་གནང་ཟེར་དེ་ཞུ་ཡ་ཡིན། བྱས་ཙང་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་དེ་སྒྲུབ་དགོས་ཡོད་ན། རྒྱ་ཆེ་ས་ལས་ཀ་བྱེད་མ་ཐུབ་ན་ཡང་སོ་སོ་ཕྲུ་གུ་དེ་བོད་པ་གཙང་མ་ཅིག་དང་བོད་ཀྱི་ཆོས་དང་རིག་གཞུང་ཀླད་པ་ནས་འགྲོ་ཐུབ་པ་ཅིག་བྱས་སོང་ན། རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་དེ་སོ་སོར་འགྲུབ་ཚར་རེད། བྱས་ཙང་སྒྲུབ་པའི་མཆོད་པ་ནང་ནས་མཆོག་ཏུ་གྱུར་པ་དེ་བླ་མའི་བཀའ་ཚུལ་བཞིན་དུ་སྒྲུབ་ཡ་དེ་ཡིན་ཟེར། འདི་པ་ཡ་མཆོད་པ་དེ་ནི་སྒོར་མོ་ས་ཡ་དང་དུང་ཕྱུར་གྱི་ཅ་ལག་ནང་ནས་ཕུལ་དེ་ལས། བླ་མའི་གི་བཀའ་ན་གཅིག་སྒྲུབ་པ་དེ། དེ་དགེ་མཚན་ཆེ་བ་དང་ཕན་ཐོགས་ཆེ་བ། རླབས་ཆེ་བ་ཡིན་གསུངས་དང་ནི་རྒྱལ་བའི་བཀའ་ནང་ལ་གསུངས་བཞག་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་ལྟ་ག་ནི་སྐྱབས་མགོན་རིན་པོ་ཆེ་གི་ལ་དྭགས་ལ་འཁྲུངས་སྐར་དུས་ཆེན་གྱི་བཀའ་སློབ་ནང་ལ་ད་ག་གསུངས་སོང་བ། ད་ལྟ་དེ་གཅིག་གི་ལས་བྱ་བཤད་ས་ནང་ལ་ཨ་ནི་དཔེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་འདུག་འདུག་འགྲུབ་ཡ་སོང་བ་ད་དེ་རེད་ད། ང་ལ་ཡ་ལ་དངོས་གནས་དྲང་གནས་ཕྱག་རྟགས་ཡག་ཤོས་དང་ཨ་ནི་ཐུགས་ཀྱི་དགོངས་པ་འགྲུབ་ཡ་དེ་ངས་གང་གསུངས་ཡོད་པ་དེ་དེ་ལག་ལེན་ལ་བསྟར་ཡ་དེ་ད་ང་ལ་དགའ་ཤོས་དེ་རེད། དེ་གསུངས་ཡོད་རེད། བྱས་ཙང་སོ་སོ་གཞན་པ་གི་སྤྱི་པའི་གི་ལས་ཀ་རྒྱ་ཆེན་པོ་བྱེད་ཐུབ་གི་མེད་ན་དུས་ཚོད་རེད། ཤེས་ཡོན་རེད། དཔལ་འབྱོར་རེད། འདང་གི་མེད་ན་སོ་སོ་སྤུ་གུ་དེ་ཁ་ཡོད་ལག་ཡོད་གི་བོད་པ་གཙང་མ་ཅིག་བཟོ་ཐུབ། དེ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་འགྲུབ་ཚར་རེད། དེ་ཡིན་དུས་དེ་ལུགས་ཀྱི་དེ་འདྲ་ཅིག་དགོངས་པ་རྒྱག་རོགས་བྱོས་ཟེར་ཞུ་ཡ་ཡིན། ད་ཨ་ནི་མཐའ་དོན་དེ་ལ་ཡ་ལ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་གསང་བ་གསུམ་གྱི་མཛད་པ་འཕྲིན་ལས་ཐམས་ཅད་ཡར་ངོའི་ཟླ་བ་ལྟར་འཕེལ་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ལ་ཕོ་བྲང་པོ་ཏ་ལ་ལ་ཡ་ལ་ཨ་ནི་ཞབས་སོར་འཁོད་ཐུབ་པ་རྣམ་པ་ཚོ་ཚང་མ་གི་ཨ་ནི་ད་རེས་དུས་སྐབས་འདི་ལ་ཡ་ལ་སྨོན་ལམ་རྒྱག་རོགས་གནང་ཞུ་ཡ་ཡིན། ང་རང་སྨོན་ལམ་རྒྱག་ཡ་ཡིན། ནི་བཀྲ་ཤིས་བདེ་ལེགས། རིམ་པ་གནང་མཁན་དང་། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པའི་གི་ངོ་སྤྲོད་དང་གནས་སྟངས་དེ་ཚོ་གསུངས་ཏེ་ཧ་ཅང་དགའ་པོ་བྱུང་། རྒྱུ་མཚན་གང་ཡིན་ཟེར་ཞུས་པ་ཡིན་ན། ང་རང་ཚོ་ཁ་བ་གངས་ཅན་པའི་གི་མེ་ཏོག་གང་ལ་བབས་པའི་ལྷ་སྐལ། འཕགས་མཆོག་ཕྱག་ན་པད་མོ། འདུལ་འཛིན་ངུར་སྨྲིག་གོས་ཀྱིས་རོལ་བ། ཨ་ནི་ང་རང་ཚོ་སྐུ་མཇལ་རྒྱུ་ཡོད་པ། གསུང་ཐོས་རྒྱུ་ཡོད་པ། དེ་ག་ནང་བཞིན་གྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ཨ་ནི་ང་རང་ཚོ་གི་ད་ལྟ་ལ་རྒྱུད་ལ་ཡང་འཇུག་བཞིན་པ་ཅིག་གི་ཐོག་ནས་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་གང་ཅིའི་ཐད་ནས་ཞུས་སོང་། དེ་བྱས་ཏེ་རྩ་བའི་མ་གཞི་ནས་ང་རང་ཉི་མ་གཉིས་ཙམ་ཞིག་མ་གཏོགས་འདིར་སླེབས་ནས་རེད་མེད། ཡིན་ན་ཡང་མི་མང་ཚང་མའི་གི་ལུས་ཀྱི་རྣམ་འགྱུར་རེད། ཨ་ནི་ན་བཟའ་བཞེས་སྟངས་རེད། བཀའ་མོལ་གནང་སྟངས་ལ་བལྟས་པ་ཡིན་ན་བསྔགས་བརྗོད་ཞུ་དགོས་ཡ་དེ་འདྲ་ཅིག་རང་ཤུགས་ཀྱིས་བྱུང་སོང་། དེ་བྱས་ཏེ་དེ་ཚོ་ཚང་མ་དེ་ག་ནས་བྱུང་བ་རེད་ཟེར་ཏེ། རྩ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ལ་གསུངས་པའི་གི་བསླབ་བྱ་དེ་ཚོ་ཉམས་ལེན་བྱེད་ཡ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་དེ་ཚོ་དེ་ང་རང་ཚོ་རྒྱུན་འཁྱོངས་བྱེད་པ་ཅིག་ལ་ཡ་ངོས་འཛིན་ཞུ་དགོས་ཀྱི་འདུག་བསམ་ནས་དམིགས་བསལ་གྱི་དགའ་སྤྲོ་བྱས་སོང་། དེ་བྱས་ཏེ་མི་ནི་སོ་ཊ་ལ་བཞུགས་པའི་གི་བོད་རིགས་ཚོགས་པའི་གི་ཚོགས་གཙོ་གཙོས་པའི་ཤ་ཚ་ཚང་མ་ལོ་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་དེ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནི་རྩ་བའི་ང་ད་འདི་གཏམ་བཤད་བྱེད་མཁན་འདྲ་བོ་གང་ཡང་མེད་དེ། རྩ་བའི་གསལ་བསྒྲགས་ཅིག་བྱེད་ཆོག་པ་ཅིག་རེད། ཡིན་ན་ཡང་ང་རང་ཚོ། མདོ་སྟོད་གཞས་འཁྲབ་མཁན་ཚོ་དེ་ཡར་ཕེབས་རོགས་གནང་། གསན་གྱི་ཡོད་ན་མདོ་སྟོད་གཞས་འཁྲབ་མཁན་ཚོ་ཡར་ཕེབས་རོགས་གནང་། ཤུ་དྲག་ཤོ་ཨེ་མ་ཡ་ཅི་སོང་ཡ་རི་ལོ། ཁུ་ཤུ་སོང་ཀེ་ངེ་ཡ་ནི་སོ། དྲག་ཤུ་བི་བུ་ལ་ནང་ལ་ཆོང་སེ་ལོ། དྲག་ཤུ་བི་བུ་ལ་ནང་ལ་ཆོང་སེ་ལོ། ཨ་རོ་ལ་ཁམས་པ་ན་ལ་ཆོང་སེ་ཡོ། ཡ་ཀ་པ་ལ་ཅི་སོ་ཡེ་མ་ཡ་ཅི་སོ་ཡ་རི་ལོ། པ་ལ་མེ་ཏོང་ཆོང་ལ་ནི་སོ། དྲག་ཤི་ལུང་བི་བུ་ལ་ནང་ལ་ཆོང་སེ་ཡོ། དྲག་ཤི་ལུང་བི་བུ་ལ་ནང་ལ་ཆོང་སེ་ཡོ། ཨ་རོ་ལ་ཁམས་པ་ན་ལ་ཆོང་སེ་ཡོ། དྲག་ཤི་ལུང་བི་ཡུལ་ལ་ཨེ་མ་ཡ་ཅི་སོ་ཡ་རི་ལོ། དྲག་ཤི་སྦྲང་ཆང་བ་ལ་ནི་སོ། དྲག་ཤི་ལུང་བི་བུ་ལ་ནང་ལ་ཆོང་སེ་ཡོ། དྲག་ཤི་ལུང་བི་བུ་ལ་ནང་ལ་ཆོང་སེ་ཡོ། ཨ་རོ་ལ་ཁམས་པ་ན་ལ་ཆོང་སེ་ཡོ། དྲག་ཤི་ལུང་བི་ཡུལ་ལ་ཨེ་མ་ཡ་ཅི་སོ་ཡ་རི་ལོ། དྲག་ཤི་སྦྲང་ཆང་བ་ལ་ནི་སོ། དྲག་ཤི་ལུང་བི་བུ་ལ་ནང་ལ་ཆོང་སེ་ཡོ། དྲག་ཤི་ལུང་བི་བུ་ལ་ནང་ལ་ཆོང་སེ་ཡོ། གཅིག་གཉིས་གསུམ། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། གོང་ས་མཆོག་ལ་བཀྲ་ཤིས་བདེ་ལེགས། གོང་ས་མཆོག་ལ་བཀྲ་ཤིས་བདེ་ལེགས། Happy birthday ཅིག་ལེན་གྱི་པས། Happy birthday། ཡང་དབྱིན་ཇི་སྐད། གཅིག་གཉིས་གསུམ། Happy birthday to you. Happy birthday to you. Happy birthday, dear Dalai Lama. Happy birthday to you. དཔེ་ཡག་པོ་འདུག་དཔེ་ཡག་པོ་ཐུགས་རྗེ་ཆེ། ཨོཕ་བྱས་མི་འདུག་མ་བཀོ་བཞག་ཆོལ་གསུམ་བོད། བསྟན་འཛིན་རྒྱ་ ལེགས་ཀྱི་གླུ་